ཉེ་བར་བསྐུལ་ལས་རྣམ་གྲོལ་ཞིང་། ཡིད་བདེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆེན་ང་ར་ཆེན་པོ་སྒྲ་ཡིན་ན། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག་བསྐལ་པ་བྱེ་བ་བསམ་མེད། ཆོས་བསྟན་འཛིན་གྱི་ཤུགས་ཀྱིས་ཅིག་ཆོས་བསྟན་འཛིན་གྱི་ཤུགས་ཀྱིས་ཅིག་ཆོས་བསྟན་འཛིན་གྱི་ཤུགས་ཀྱིས་ཅིག་ཨོ་ད་ད་རིང་ང་ཚོ་ག་རེ་ཟེར་རེད། བློ་རིག་གསན་གར་ཕེབས་པའི། བློ་རིག་གི་ད་འཆད་ཁྲིད་གསན་གར་ཕེབས་པའི་སློབ་མ་ཚང་མ་དང་། ཨ་ནི་རྒན་བཀྲ་ཤིས་དོན་གྲུབ། རྣམ་པ་ཚོ་ཚང་མ། ཨ་ནི་ད་དེ་རིང་དགོང་མོའི་ཆ་ནས་ཚོགས་འདུ་ཐོག་དེ་ནས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་ག་རེ་ཟེར་རེད། རྣམ་པ་ཚོ་སྐུ་གཟུགས་བདེ་སྐུ་གཟུགས་གསལ་ཐང་། ད་ང་ཚོ་དེ་རིང་གི་འཆད་ཁྲིད་དེ། ཨ་ནི་ད་བློ་རིག་གི་འཆད་ཁྲིད་དེ་འཁེལ་ཡོད་རེད་བ། བློ་རིག་གི་འཆད་ཁྲིད་འཁེལ་དུས་ཙམ་ནས་དེ་ནི་ག་རེ་ཟེར་རེད་ད། ཁ་སང་སྔོན་མའི་ཞེ་ས་གི་འཕྲོ་དེ་ནས་མར། ཨ་ནི་ངས་ག་ལེ་བྱས་ནས་མར་ཞུ་གི་ཡིན། དེ་ནས་རྣམ་པ་ཚོ། ཨ་ནི་དཔེ་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གྱིས། ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གྱིས། ད་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གྱིས་ཟེར་དུས་ག་ལོ། དེ་ག་རེ་ཟེར་དགོས་རེད་ཟེར་ན་ཡང་དཔེ་ག་རེ་ཟེར་དགོས་རེད་ང་ཚོ་ད། དཔེ་ཁྲིད་ཉན་ཡ་དེ་དཔེ་དཀའ་ལས་འདྲ་བོ་ཞེ་པོ་ཅིག་ཡོད་སོ་སོ་འདྲ་བོ་དེ་འདྲའི་གི་བསམ་བློ་ཉན་གྱི་མེད་རེད། ཨ་ནི་སེམས་དཔེ་ག་རེ་ཟེར་བག་ཕེབས་པོ་སྣང་སྐྱིད་པོ། དེ་འདྲའི་གི་ཐོག་ནས་གསན་པ་ཡིན་ན་ཡང་། ཁོ་ག་རེ་ཟེར་དགོས་རེད། བསམ་བློ་བཞག་སྟངས་ཀྱི་ཐོག་ནས་ཡང་ཅིག་དཔེ་ཁྲིད་གསན་པ་དེ་གས་དེ་ཡང་ཟེར་བས། དཀའ་ངལ་ཨ་ནི་བྱེད་པ་ཡོད་རེད་བ། དེ་ཟེར་གྱི་ཡོད་རེད་མ་གཏོགས་ཡང་། ལྷོད་པོ་བྱས་ནས་གསན་རོགས་བྱེད་ཟེར་ཡོང་དུས་ག་ལ་ཡང་སེམས་དཔེ་ཆ་ལ་མ་གཏད་པ་བྱས། དཔེར་ན་ཆ་བཞག་ན་ཨ་ནི་ཁོ་དཔེ་ཁྲིད་ཉན་གྱི་ཡོད་པའི་བཟོ་འདྲ་བོ་ཡང་དེ་བ་ས་ལ་ལ་ཕར་ཕྱོགས་ཀྱི་ལས་ཀ་གཞན་པ་དེ་འདྲས་བྱེད་ཀྱི་ཡོད་པའི་བཟོ་འདྲ་བོ་དེ་འདྲས་བྱས་ན་ཨ་ནི་དཔེ་ཁྲིད་དེ་སེམས་འཇགས་ཀྱི་མ་རེད། རྩ་བ་ཉིད་ནས་འཇགས་ཀྱི་མ་རེད། ད་ང་ཚོ་དཔེ་ཁྲིད་ག་རེ་ཟེར་དགོས་རེད། སྒོར་མོ་ཆུ་ཚོད་1་དང་ཕྱེད་ཀ་ཡོད་རེད། དེ་དཔེ་ཞེ་པོ་ཅིག་གི་སེམས་རྩེ་གཅིག་གི་ཐོག་ནས་ཉན་དགོས་རེད། ཡིན་ན་ཡང་ཉན་པའི་ཁ་ཐུག་དེ་ལ་ཨ་ནི་ཏོག་ཙམ་ཅིག་ཁོ་ག་རེ་ཟེར་དགོས་རེད། ད་དཀའ་ངལ་ཡོད་པའི་བུ་མ་རེད་སོ་སོ་འདྲ་བོ་དེ་འདྲས་ཀྱི་སེམས་གོ་ཚོད་དོ་བོ་མེད་པ་རེད་བ། དེ་འདྲས་ཀྱི་ནི་གསན་དགོས་ཡ་གནད་འགག་ཆེན་པོ་རེད། ད་ནི་ཞུ་ཡ་དེ་ཞུ་དགོས་རེད། ད་ག་རེ་ཟེར་དགོས་རེད། མངོན་སུམ་གྱི་ད་དབྱེ་བ་བཞི་རེད་བ། མངོན་སུམ་གྱི་དབྱེ་བ་བཞི་གི་ནང་ནས། མངོན་སུམ་གྱི་དབྱེ་བ་བཞི་གི་ནང་ནས་ཨ་ནི་ག་རེ་ཟེར་དགོས་རེད། དབང་མངོན་གྱི་སྐོར་དེ། ད་ང་ཚོ་བློ་རིག་ནང་ལ་ཡོད་པ་ནང་བཞིན་བྱས་ནས་གཞུང་ནས་བཤད་པ་ནང་བཞིན་བྱས་ནས་ད་ཕལ་ཆེ་བ། དབང་མངོན་གྱི་སྐོར་དེ་ཞིབ་ཅིང་ཕྲ་བའི་ཐོག་ནས་ཨ་ནི། ཞུས་ཟིན་པ་དེ་འདྲ་ཞིག་ཡིན་ཟེར་བ། ད་དེ་ལས་འཕྲོས་ཏེ་ཨ་ནི་ངས་ད་རེས་དུས་ཚོད་སྐར་མ་5་ཙམ་གྱི་ནང་ལ། ཨ་ནི་སྤྱིར་བཏང་ང་ཚོ་སྙིང་རྗེའི་སྐད་ཆ་མང་པོ་ཞིག་སླེབས་པ་རེད་བ། སྙིང་རྗེའི་སྐད་ཆ་མང་པོ་ཞིག་སླེབས་དུས་ཙམ་ནས་སྙིང་རྗེའི་སྐོར་དེ། ཨ་ནི་ང་ཚོ་བསྡུས་གྲྭ་བློ་གསལ་ཁྲིད་པའི་ཁ་ཐུག་དེ་ལ་དམིགས་བསལ་གྱི་ཁོ་རང་དཔྱད་གསུམ་ལོགས་སུ་འདུག་བ། དེའི་ཁ་ཐུག་དེ་ལ་སྙིང་རྗེའི་སྐོར་དེ་ཞེ་པོ་ཅིག་ཞིབ་ཚགས་པོ་ཞུས་ཡོད་རེད་བ། ཞུས་ཡོད། ཡིན་ན་ཡང་ད་ད་རིང་འདི་ནང་ལ་སྙིང་རྗེའི་སྐོར་དེ་དོན་གོ་ཡོད་ཙང་ནས་ངས་ཡང་ད་འདི་ནང་ས་བཅད་མ་གཏོང་ཙམ་གྱི་སྙིང་བསྡུས་ཅིག་ཞུ་ཡ་ཡིན། བསྡུས་བསྡུས་ཅིག་ཞུ་ཡ་ཡིན་བསམ། སྙིང་རྗེའི་སྐོར་དེ་སྐར་མ་5་ཙམ་གྱི་ནང་བསྡུས་བསྡུས་ཞུ་ཡ་ཡིན། ཨ་ནི་ཞིབ་ཅིང་ཕྲ་བའི་སྙིང་རྗེའི་སྐོར་དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ག་སོ་རེད། བསྡུས་གྲྭ་གི་དེ་ནི་གཞུང་ལུགས་འགྲིམ་པའི་ནང་ལ་རྐྱེན་སེལ་སྐོར་ཟུར་དུ་ཡོད་དེ་ག་ལ་དེ་ཁ་ཐུག་དེར་ཆེས་ཞིབ་ཚགས་པོ་བྱས་ནས་ཞུས་ཡོད། དེ་དེར་ཡང་ཅིག་ངེས་པར་གསན་ཐུབ་པ་བྱེད་རོགས་གྱིས། བྱས་ཙང་ཁོ་ཞིབ་ཚགས་ཀྱི་ད་སྙིང་རྗེ་གི་འགྲེལ་བཤད་བྱེད་ཡོད་རེད་བ་རྒན། འདི་ནི་ག་རེ་ཟེར་ཡི་གེ་ཡོངས་རྒྱུགས་ད་སྔོན་མ་ང་ཚོ་ཁྲིད་དུས་ཙ་ནས་རྣམ་པ་ཚོ་ཡོད་ངེས་ཡིན་ན་ཡོངས་རྒྱུགས་བཅར་དུ་དཔེ་ཀློག་བཏང་ཡང་ད་ཡི་གེ་ཡར་ཉན་ཡང་དང་། སྐབས་དེ་ཙམ་པ་སླེབས་མེད་མཁན་སློབ་མ་གསར་པ་དེ་ཚོ་ཡིན་ན་ཨ་ནི་ཡོངས་རྒྱུགས་དེའི་སྒྲ་དེ་ཡང་ངེས་པར་དུ་གསན་རོགས་གྱིས། ཞིབ་ཚགས་ཀྱི་ཐོག་ནས་ཁྱོད་རང་ཚོ་གསན་རོགས་གྱིས། དེ་དོན་གྱི་མཉམ་དུ་སྦྱར་ནས་རེད་བ། གསན་རོགས་གྱིས། ཡིན་ན་ཡང་ད་ད་རིང་འདི་ཁ་ཐུག་དེ་ལ་དབང་མངོན་གྱི་མཚན་ཉིད་ཁོ་རང་ནང་ལ་དམིགས་བཅས་སྐད་ཆ་བཤད་དུས་སྐབས་ལ། དེ་ནི་ང་ཚོ་ད་དམིགས་བཅས་སྐོར་དེ་ཏོག་ཙམ་མ་ཞུས་ན་འགྲིག་གི་ཡོད་མ་རེད་བསམ་དེ་རེད། ད་ག་རེ་ཟེར་དགོས་རེད། བློ་ལ་རྟོག་པ་དང་རྟོག་མེད་གཉིས་ཡོད་རེད། བློ་ལ་རྟོག་པ་རྟོག་མེད་གཉིས་ཀྱི་ནང་ནས་ཨ་ནི། རྟོག་པའི་རིགས་དེ་ལ་ད་དམིགས་བཅས་ཡོད་མ་རེད། ད་རྟོག་པའི་རིགས་དེ་ལ་རྟོག་པ་ཡིན་ཚད་ཚང་མ་ལ་ད་དམིགས་བཅས་ཡོད་མ་རེད། རྟོག་པ་དོན་མཐུན་དང་རྟོག་པ་ལོག་ཤེས་ག་རེ་ཡིན་ན་ཡང་། རྟོག་པའི་རིགས་ལ་དམིགས་བཅས་གཏན་ནས་ཡོད་མ་རེད། དེ་དང་པོ་ཐག་ཆོད། ད་རྟོག་མེད་ཀྱི་ནང་ནས་དེ་ནི་ག་རེ་ཟེར་དགོས་རེད། རྟོག་མེད་དེ་ལ་རྟོག་མེད་ལོག་ཤེས་དང་ཨ་ནི་རྟོག་མེད་ཀྱི་མངོན་སུམ་གཉིས་ཡིན་དགོས་པ། རྟོག་མེད་ལོག་ཤེས་ཀྱི་རིགས་དེ་ལ་དམིགས་བཅས་རྩ་ནས་ཡོད་མ་རེད། ད་དེ་ཁ་སང་ལ་ཅིག་ཞུས་པ་ཡིན། ཨ་ནི་སྤྱིར་བཏང་དམིགས་བཅས་ཡོད་གསུང་ས་གི་དཔེ་ཆ་གཅིག་རེ་གཉིས་རེ་ཡོད་རེད། དེ་ནས་ད་མཁས་པ་90%་གི་གཞུང་ནང་ལ་མཁས་པ་དག་གིས་རྒྱ་བོད་མཁས་པའི་གསུང་ནང་ལ་བྱས་ན་དམིགས་བཅས་མེད་གསུངས་པ་རེད། ད་དམིགས་བཅས་མེད་པའི་ཤུགས་ཆེ། རྟོག་མེད་ལོག་ཤེས་ལ་དམིགས་བཅས་ཡོད་མ་རེད། ད་རྟོག་མེད་ག་རེ་ཟེར་དགོས་རེད། དེ་ནི་ལོག་ཤེས་དང་མངོན་སུམ་གཉིས་རེད་རེད་བ། རྟོག་མེད་ལ། ད་རྟོག་མེད་མངོན་སུམ་གྱི་ནང་ནས་ཀྱང་དཔེར་ན་ཆ་བཞག་ན་ང་ཚོ། རྟོག་མེད་མངོན་སུམ་གྱི་ནང་ནས་ཀྱང་དཔེར་ན་ཆ་བཞག་ན། ཅིག་རྣལ་འབྱོར་མངོན་སུམ་ཟེར་ཡག་གི་བཟོ་འདྲ་པོ་དང་། རྣམ་མཁྱེན་ཟེར་ཡག་གི་བཟོ་འདྲ་པོ་དང་། ཨ་ནི་ད་ག་ནང་བཞིན་བྱས་ནས་རང་རིག་མངོན་སུམ་ཟེར་ཡག་གི་བཟོ་འདྲ་པོ་དང་། དེ་ནས་ད་ཅིག་མངོན་ཤེས་ཡོངས་རྫོགས་རེད་བ། མངོན་ཤེས་དྲུག་ཡོད་རེད་བ། མངོན་ཤེས་དྲུག་ཀ་དེ་མངོན་སུམ་བཞག་དགོས་རེད། ཨ་ནི་དེ་གའི་དེ་ལ་ག་རེ་ཟེར་དགོས་རེད། མིག་ཤེས་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར། ད་དང་པོ་དེ་ཅིག་ཞུས་ན། དང་པོ་སྣང་མཆེད། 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 ད་དམིགས་བཅས་དེ་ག་རེ་ཟེར་དགོས་རེད། ད་བློ་གང་ཅི་ཅིག་ཡོད་རེད་ཟེར་ན། དེ་ནི་ད་ལྟ་ང་ཚོ་བཤད་བསྡད་པའི་དབང་མངོན་ལྔ་པོ་དེ་ལ་དམིགས་བཅས་ཡོད་རེད། དབང་མངོན་ལྔ་པོ་དེ་ལ་དམིགས་བཅས་ངེས་པར་དུ་ཡོད་རེད། དབང་པོའི་མངོན་སུམ་རེད་ད། དབང་མངོན་ལྔ་པོ་དེ་ལ་དམིགས་བཅས་ངེས་པར་དུ་ཡོད་རེད། ད་ཡིད་མངོན་གྱི་ནང་ནས་དེ་ནི་ག་རེ་ཟེར་དགོས་རེད། ད་དམིགས་བཅས་ཡོད་ས་དེ་ལ་ག་རེ་ཡོད་རེད་པས་ཟེར་ན། འདི་ལྟའི་ཡིད་མངོན་ལྔ་ཡོད་རེད་བ། དེ་ད་ག་རང་ད་དེ་འོག་དེ་ལ་སྐད་ཆ་ཞིག་འོག་དེ་ལ་སྐབས་འདི་གཏེར་གྱི་ཡིད་མངོན་དང་། ཨ་ནི་དེ་མ་ཡིན་པའི་ཡིད་མངོན་གཉིས་ཀྱི་ནང་ནས་འདི་ལྟའི་ཡིད་མངོན་དེ་ལ། འདི་ལྟའི་ཡིད་མངོན་དེ་ལ་ནང་གསེས་ཀྱི་དབྱེ་བ་ཕྱེ་དུས་སྐབས་ལ་ལྔ་ཡོད་རེད། གཟུགས་འཛིན་ཡིད་མངོན་ནས། ཨ་ནི་རེག་བྱ་འཛིན་པའི་ཡིད་མངོན་གྱི་བར་དུ་ཡིད་མངོན་ལྔ་ཡོད་རེད། ད་འདི་ལྟའི་ཡིད་མངོན་ཟེར་དགོས་རེད། ད་སྐབས་འདི་གཏེར་གྱི་ཡིད་མངོན་ཡིན། དེ་ཉིད་ཀྱི་གཟུགས་འཛིན་ཡིད་མངོན་ནས་རེག་བྱ་འཛིན་པའི་ཡིད་མངོན་གྱི་བར་དུ་ཡིད་མངོན་ལྔ་ཆགས་བསྡད་ཡོད་རེད། དེའི་ཡིད་མངོན་ལྔ་པོ་དེ་ལ་དམིགས་བཅས་ཡོད་རེད། དེའི་ཡིད་མངོན་ལྔ་པོ་དེ་ལ་དམིགས་བཅས་ཡོད་རེད། ད་ད་ལྟ་དབང་མངོན་ལྔ་དང་འདི་ལྟའི་ཡིད་མངོན་ལྔ་དེ། དབང་མངོན་ལྔ་བྱས་རེད་བ། དབང་མངོན་ལྔ་དང་འདི་ལྟའི་ཡིད་མངོན་ལྔ་ཡོད་རེད། འདི་ལྟའི་ཡིད་མངོན་ལྔ། ཕལ་ཆེར་ད་དེ་མ་དེ་གཅིག་པུ་མ་ཡིན་པའི་དམིགས་བཅས་ཡོད་ས་གི་ད་དམིགས་སུ་ཡོད་ས་མ་རེད། དེ་མེད་ཟེར་ན་འགྲིག་གི་རེད། ད་དེ་གཅིག་པོ་དེ་མ་ཡིན་པའི། དེ་གཅིག་པོ་དེ་མ་ཡིན་པའི་གི་དེ་ནི་ཤེས་པ་ཡོངས་རྫོགས་ལ་ད་དཔྱད་གསུམ་གྱི་ནང་ཚན་དུ་ཕྱེ་བའི་དམིགས་བཅས་ཡོད་མ་རེད། ད་དེ་ཐག་ཆོད་ནས་འགྲིག་ས་རེད། ཨ་ནི་ད་འདི་ནང་ད་སེམས་བཞག་དགོས་ཅིག་ག་རེ་ཡོད་རེད་ཟེར་ན། གཞུང་ཆེན་མོ་འགའ་ཤས་ཀྱི་ནང་ལ། དཔེར་ན་ཆ་བཞག་ན་སྙིང་རྗེ་ཆེན་པོ་ལ་དམིགས་བཅས་ཡོད་རེད་ཟེར་ཡ་འདྲ་བོ་དེ་འདྲའི་གི་ཚིག་འདོན་དགོས་པ་རེད། ཡོད་ཅིག་རྟེན་འབྲེལ་ཡན་ལག་12ལ་ཅིག་དམིགས་བཅས་བཞག་ཡག་བཟོ་འདྲ་བོ་དེ་འདྲའི་ཚིག་འདོན་དགོས་པ་རེད། ཚིག་འགའ་ཤས། ད་དེ་དམིགས་བཅས་ཟེར་ཡ་དེ་ད་ལྟ་ང་ཚོ་བཤད་བསྡད་པའི་དམིགས་བཅས་བདག་བཅས་དེ་མ་ཐག་རྐྱེན་གསུམ་གྱི་ནང་ཚན་དུ་ཕྱེ་བའི་དམིགས་བཅས་ཟེར་ཡ་དེ་རྦད་དེ་ལོགས་ཀ་རེད། རྦད་དེ་ལོགས་ཀ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་ལྟ་ང་ཚོ་བཤད་བསྡད་པའི་དམིགས་བཅས་དེ་དཔྱད་གསུམ་གྱི་ནང་ནས་དམིགས་བཅས་བདག་བཅས་དེ་མ་ཐག་རྐྱེན་གསུམ་གྱི་ནང་ནས་དམིགས་བཅས་དེ་བཤད་བསྡད་ཡོད་རེད། ད་དེ་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། དཔེར་ན་ཆ་བཞག་ན་རྟོག་པའི་རིགས་དེ་ཚོར་ཡོད་མ་རེད། དེ་འདྲ་ཡིན་ཙང་། སྙིང་རྗེ་ཆེན་པོ་ལ་ཡང་དམིགས་བཅས་ཡོད་མ་རེད་ལ། ཨ་ནི་རྟེན་འབྲེལ་ཡན་ལག་12ལ་ཡང་དེ་ནི་དམིགས་བཅས་དེ་འདྲས་བཞག་རྒྱུ་ཡོད་མ་རེད། རྟེན་འབྲེལ་ཡན་ལག་12ཀྱི་རིག་པ་ཡིན་ངེས་ཀྱི་རིགས་དེ་གའི་དེ་ལ་དམིགས་བཅས་ཡོད་མ་རེད། འགའ་ཤས་ཀྱི་ལ་དེ་འདྲས་དམིགས་བཅས་ཡོད་ཟེར་ས། རྟེན་འབྲེལ་ཡན་ལག་12ཀྱི་ནང་ནས་འགའ་ཤས་འགའ་ཤས་ལ་དམིགས་བཅས་ཡོད་ཟེར་ས་དེ་འདྲས་ཡོད་རེད། དེ་ཡིན་ན་ཡང་འདིའི་དམིགས་བཅས་དེ་རྦད་དེ་གོ་བ་ལོགས་ཀ་ཅིག་ཆགས་བསྡད་ཡོད་རེད། གོ་བདེ་ལོགས་ཀ་ཆགས་བསྡད་ཡོད་རེད། དེ་ཡིན་ཙང་དེ་མ་ནོར་བ་ཅིག་བྱེད་རོགས་གྱིས། དེ་རེད། དེ་ནས་ད་དེ་གཅིག་བྱས། ཨ་ནི་ཡང་ད་འདི་ནས་ཤེས་དགོས་ཅིག་ག་རེ་ཡོད་རེད་ཟེར་ན། དམིགས་བཅས་དང་ག་རེ་ཟེར་བ་རེད། དེ་ནས་དམིགས་པ་གཉིས་ལོགས་ཀ་བྱེད་དགོས་རེད་ད། རེད་བ། དམིགས་བཅས་དང་དམིགས་པ་གཉིས། དམིགས་བཅས་དང་དམིགས་པ་གཉིས་པོ་དེ་ངེས་པར་དུ་ལོགས་ཀ་བྱེད་དགོས་རེད། དམིགས་པའི་ཡུལ། དམིགས་ཡུལ་ཟེར་བ་དང་དམིགས་ཡུལ། 所缘境和所缘缘། དེ་གཉིས་རྦད་དེ་ལོགས་ཀ་བྱེད་དགོས་རེད། དེ་ང་ཚོ་ག་རེ་ཟེར་ཤེས་པ་གང་འདྲ་ཅིག་ཡིན་ན་ཡང་དམིགས་པའི་ཡུལ་ཡོད་རེད། དམིགས་ཡུལ་ཡོད་རེད། དམིགས་པ་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་བཤད་བསྡད་པ་དེ་དམིགས་བཅས་ཡོད་མ་རེད་ཟེར་འདི་བཤད་བསྡད་ཡོད་རེད་ཟེར། དེ་ཡང་ལོགས་ཀ་ཕྱེ་ན་མ་གཏོགས། དེ་རེད། ད་ག་རེ་ཟེར་དགོས་རེད། ད་དམིགས་བཅས་ཟེར་ཡ་དེ་ལ་དེ་ནི་ཆ་རྐྱེན་འདྲ་བོ་ག་རེ་ཚང་དགོས་རེད་ཟེར་ན། ད་ཆ་རྐྱེན་དང་པོ་དེ་ག་རེ་ཚང་དགོས་རེད་ཟེར་ན། དེ་ནི་ཤེས་པ་དེ་གི་སྣང་ཡུལ་ཡིན་པ་ཞིག་དགོས་རེད། ཆ་རྐྱེན་དང་པོ་དེ་ནི་ཤེས་པ་དེ་གི་སྣང་ཡུལ་ཡིན་པ་ཞིག་དགོས་རེད། སྣང་ཡུལ་རེད་ད། སྣང་བ་སོགས་མ་རེད་ད། སྣང་ཡུལ། སྣང་ཡུལ། སྣང་ཡུལ་གཟུང་ཡུལ་ཟེར་ཡ་གི་སྣང་ཡུལ་ཡིན་པ་ཞིག་དགོས་རེད། འདི་དང་པོ་དེ་རེད། གཉིས་པ་དེ་ལ་ག་རེ་དགོས་རེད་ཟེར་ན། ད་ཁོ་རང་གི་དངོས་རྒྱུ་དགོས་རེད། དངོས་རྒྱུ། དངོས་ཀྱི་རྒྱུ། རྒྱུ་རྒྱུ་མ་རེད་ད། དངོས་རྒྱུ། དེ་ཆ་རྐྱེན་གཉིས་པ་དེ་རེད། ད་གནད་འགག་ཆེ་ཤོས་དེ་ག་རེ་ཆགས་འདུག་ཟེར་ན། གསུམ་པ་དེ་ཆགས་འདུག་གསུམ་པ་དེ་ག་རེ་ཆགས་འདུག་ཟེར་ན། ཨ་ནི་ཤེས་པ་དེ་ག་རེ་ཟེར་དགོས་རེད། ཡུལ་དེ་དང་འཕྲད་པའི་སྟོབས་ཀྱིས་སྐྱེ་དགོས་རེད། ཤེས་པ་དེ། ཤེས་པ་དེ་ཡུལ་དེ་དང་འཕྲད་པའི་སྟོབས་ཀྱིས་སྐྱེ་བ་མ་གཏོགས། དེ་ཡུལ་དེ་ཤེས་པ་དེ་ཡོད་ས་གི་ཉེ་བ། ཡུལ་གྱི་ར་དེ་དམིགས་བཅས་དེ་ག་རེ་ཟེར་ན་ཤེས་པ་ཁོ་རང་གི་ཡུལ་ཉེ་བ་ཡོད་ས་ལ། ཡུལ་ཉེ་བ་ཡོད་ས་ལ་ཨ་ནི་སླེབས་འོང་དུས་སྐབས་ལ་ཤེས་པ་དེ་སྐྱེ་ཐུབ་ངེས། ཉེ་བ་ཡོད་ས་ལ་མི་སླེབས་འོང་དུས་སྐབས་ལ་ཤེས་པ་དེ་སྐྱེ་མི་ཐུབ་ཀྱི་ཅིག་དགོས་རེད། ད་དེ་ཆ་རྐྱེན་གསུམ་པ་དེ་དམིགས་བཅས་ཀྱི་ད་ང་ཚོ་དོན་དག་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཆ་རྐྱེན་གསུམ་ཚང་དགོས་རེད། ད་ཐ་མ་དེ་ལ་འགྲེལ་བཤད་ཞུ་དུས་སྐབས་ལ། ཐ་མ་དེ་ལ་འགྲེལ་བཤད་ཞུ་དུས་སྐབས་ལ་དཔེར་ན་ཆ་བཞག་ན་ཞུས་པ་ཡིན་ན། དཔེར་ན་ང་ཚོ་གཟུགས་འཛིན་དབང་མངོན་འདྲ་པོ་ཅིག་ཡིན་ན། ཁོ་མིག་ཤེས་ཀྱི་ཁ་གཏད་དེ་ལ་ཐག་ཉེ་པོ་ཡོད་ས་དེ་ལ་གཟུགས་དེ་འཕྲད་དགོས་འདུག་མིག་ཤེས་ཡོད་ས་གི་ཐད་དེ་ལ་གཟུགས་དེ་འཕྲད་དགོས་འདུག་གཟུགས་དེ་མ་འཕྲད་ན་གཟུགས་འཛིན་དབང་མངོན་སྐྱེ་ཐུབ་ཀྱི་མ་རེད། དཔེར་ན་གང་ཟག་དེ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། རི་འདྲ་པོ་ཅིག་དཔེར་ན་རྩིག་པ་འདྲ་པོ་ཅིག་ནང་ལོགས་ཡོད་པ་ཅིག་ཁང་པའི་ནང་ལོགས་ཡོད་པ་བྱས། རེད་བ། ཨ་ནི་གཟུགས་དེ་དཔེར་ན་ཆ་བཞག་ན་ཁང་པའི་ཕྱི་ལོགས་འདྲ་པོ་ཅིག་ཕར་ཡོད་མཁན་ཅིག་ཡིན་ན། ཨ་ནི་མིག་ཤེས་ཀྱིས་དེ་བར་མཚམས་ལ་སྐྱེ་ཐུབ་ཀྱི་མ་རེད། ཨ་ནི་ ད་ག་ནང་བཞིན་བྱས་ནས་ཨ་ནི་དཔེ་ག་སོ་སོ་སོ་གི་ཡུལ་གྱི་གཟུགས་དེ་དཔེར་ན་ཅིག་ཐག་རིང་པོ་ཞེ་པོ་ཅིག་རེད་བ། ཅིག་རི་འདྲ་བོ་ཅིག་རྒྱབ་ལོགས་ཕར་ཡོད་པ་བྱས། མིག་ཤེས་དེ་རི་འདྲ་བོ་རྒྱབ་ལོགས་ཅིག་ཚུར་ཡོད། ཚུར་ཕྱོགས་ཚུར་ཡོད་པ་ཡིན་ན་བཅད་ཐུབ་ཀྱི་མ་རེད། བྱས་ཙང་ཡིན་གཅིག་མིན་གཅིག་ག་རེ་ཟེར་དགོས་རེད། དམིགས་བཅད་ཟེར་ཡ་དེ་ག་རེ་ཟེར་ན། ཨ་ནི་ཁོ། དམིགས་བཅད་དེ་ཡུལ་ཨ་ནི་ག་རེ་ཟེར་དབང་ཤེས་དེ་དང་འཕྲད་པ་ཅིག་དགོས་རེད། ཡིད་བྱེད་དེ་དང་འཕྲད་པ་ཅིག་དགོས་རེད། དཔེར་ན། དབང་མངོན་ཡིན་ན་ད་ག་རང་དབྱིབས་དང་ཁ་དོག་ཟེར་ཡ་དེ་མིག་ཤེས་ཡོད་ས་གི་མདུན་དེ་ལ་འཕྲད་པ་ཅིག་དགོས་པ། ད་ག་ནང་བཞིན་བྱས་ནས་སྒྲ་ཡིན་ན་སྒྲ་དེ་ཁོ་རྣ་དང་འཕྲད་པ་ཅིག་དགོས་རེད་བ། དྲི་ཡིན་ན་ཨ་ནི་དྲི་མ་དེ་སྣ་དང་འཕྲད་པ་ཅིག་དགོས་རེད་བ། རོ་ཡིན་ན་རོ་དེ་ཨ་ནི་འཕྲད་པ་ཅིག་དགོས། རེག་བྱ་ཡིན་ན་ད་ག་རང་ལུས་ཤེས་དང་འཕྲད་པ་ཅིག་དགོས་རེད། ད་འཕྲད་ཟེར་དུས་སྐབས་ལ་ཡང་དཔེ་ཐག་རིང་པོ་ཞེ་པོ་ཅིག་དེ་ཡང་མ་རེད་ཟེར། དཔེར་ན་ཆ་བཞག་ན་དཔེར་ན་ཅིག་ཐག་རིང་པོ་ཡིན་ན་ཡང་ང་ཚོ་དཔེར་ན་ཆ་བཞག་ན་ཐག་ཤིན་ཏུ་རིང་པོ་ཡོད་ས་དང་ཅིག་མིག་ཤེས་ཀྱིས་མཐོང་ཐུབ་ས་དང་ཅིག་གི་དཔེ་ཤིང་སྡོང་གི་བཟོ་འདྲ་པོ་དང་མེ་ཏོག་གི་བཟོ་འདྲ་པོ་དང་བྲག་དང་རི་དང་གངས་རི་གི་བཟོ་འདྲ་པོ་དེ་ཚོ་ང་ཚོ་མཐོང་ཐུབ་ཀྱི་རེད། དེ་མིག་ཤེས་བཞག་ཆོག་གི་རེད། ཁོ་ག་རེ་ཟེར་ན་གང་ལྟར་ཀྱང་མིག་ཤེས་ཀྱི་ཡུལ་གཏད་ས་ཡུལ་དེར་ཡོད་རེད་བ། དེ་འདྲས་ཞིག་དགོས་རེད། དེ་འདྲས་ཡིན་ཙང་ང་ཚོ་རྟོག་པའི་རིགས་དེ་ཚོ་དེ་འདྲ་མ་རེད། རྟོག་པའི་རིགས་དེ་ཚོ་གང་ག་དེ་འདྲ་དགོས་མ་རེད། དཔེར་ན་ཁྱོད་རང་ཚོ་གི་ཨ་ནི་དཔེ་སོ་སོ་གི་དཔེ་སོ་སོ་ཆུང་དུས་བསྡད་ས་གི་ལུང་པའི་གི་ནང་གནས་ཚུལ་དེ་ཚོ་གང་ག་ད་ལྟ་ཡང་དྲན་གསོ་བཏང་འོང་དུས་སྐབས་ལ་ཡིད་དུ་བྱེད་ཐུབ་ཀྱི་ཡོད་རེད། རྟོགས་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་ཡུལ་ཉེ་བ་ཡོད་པར་ལྟོས་དགོས་མི་འདུག་རྟོག་པའི་རིགས་དེ་གི་དེ་ལ། དེ་ནང་བཞིན་རྣལ་འབྱོར་མངོན་སུམ་ལ་ཡང་དེ་འདྲ་དགོས་མ་རེད། རྣལ་འབྱོར་མངོན་སུམ་ལ་ཡང་དེ་འདྲ་དགོས་མ་རེད། ཨ་ནི། སྣང་མཆེད་ལ་ཡང་དེ་འདྲ་དགོས་མ་རེད། ཐག་རིང་པོ་ཡོད་ནས། ལྷག་པར་དུ་ད་ནི་ང་ཚོ་སྤྱན་ལྔ་ཟེར་ཡ་ཅིག་འདུག་བ། སྤྱན་ལྔ་དང་མངོན་ཤེས་དྲུག་ཟེར་ཡ་སྤྱན་ལྔ་དེ་གའི་དེ་ལ་ཡང་དེ་འདྲ་དགོས་མ་རེད། ཁོ་དཔེ་ཧ་ཅང་གི་དཔག་ཚད་མང་པོའི་གི་དེ་གི་རྒྱབ་ལོགས་ལ་ཡོད་དེ་ངས་ཆེད་དུ་ཚུར་གང་མཐོང་ཐུབ་ཀྱི་ཡོད་དེ་དེ་ཉེ་བ་ཡོད་པ་ལ་ལྟོས་དགོས་ཀྱི་ཡོད་མ་རེད། ད་རང་རིག་མངོན་སུམ་དེ། རང་རིག་མངོན་སུམ་ལྟ་བུ་དེ་ཡུལ་ཉེ་བ་ཡོད་པ་ལ་ལྟོས་དགོས་ཀྱི་ཡོད་རེད། ཁོ་རང་གི་མྱོང་བྱ་གི་ཤེས་པ་དེ་དང་ཡིད་བྱེད་གཉིས་པོ་དེ་འཕྲད་དགོས་ཀྱི་རེད། དེ་ཡིན་ན་ཡང་དེ་གཉིས་ཀྱི་རྒྱུ་རེད་གི་ཡོད་མ་རེད། ཁོ་གཉིས་ཀྱི་རྒྱུ་རེད་གི་ཡོད་མ་རེད། ཆ་རྐྱེན་གསུམ་པ་དེ་ཚང་ཆ་རྐྱེན་གཉིས་པ་དེ་ཚང་དགོས་པ་མ་རེད། ཁོ་གཉིས་ངོ་བོ་གཅིག་རེད། མྱོང་བྱ་གི་ཤེས་པ་དེ་དང་མྱོང་བྱེད་ཀྱི་རིག་གཉིས་པོ་དེ་ངོ་བོ་གཅིག་ཡིན་ཙང་ཆ་རྐྱེན་གསུམ་པ་དེ་ཚང་གི་ཡོད་མ་རེད། འོ་ད་དེ་འདྲ་རེད། དེ་འདྲ་རེད། ད་ལྟ་དེ་གོང་མ་དེ། དེ་བཀྲ་ཤིས་དོན་གྲུབ། དེ་གོང་མ་དེ་འགྲེལ་བཤད་དེ་གནས་མི་སྐྱེ་ཟེར། ག་རེ་ཟེར་ན། རྣམ་ཤེས་ཟེར་ཡ་འདྲ་བོ་དེ་ཚོ་དམིགས་པ་དང་ལྷན་འཕྲད་དགོས་མ་རེད། རྣམ་ཤེས་ཟེར་ཡ་དེ་ས་ཆ་ཐག་རིང་དུ་ག་བ་ཡིན་ན་ཡང་དེ་ནི་རྣམ་ཤེས་གཟིགས་ཐུབ་ཀྱི་ཡོད་རེད། རྣལ་འབྱོར་མངོན་སུམ་ཟེར་ཡ་དེ་སྤྱིར་བཏང་རྟོག་མེད་རེད། མངོན་སུམ་རེད། དེ་ཡིན་ན་ཡང་དེ་ཡང་ཡུལ་དུ་འཕྲད་དགོས་མ་རེད། རྟོག་པ་དང་གཅིག་པ་འདྲ་བོ་ཞིག་རེད། ཁོ་ག་རེ་ཟེར་དགོས་རེད། ཨ་ནི་ཐག་རིང་དུས་སྐད་ཆ་ཡོད་མ་རེད། དེ་འདྲའི་རྟོགས་ཐུབ་ཡོད་རེད། ཨ་ནི་ད་ག་ནང་བཞིན་སྤྱན་ལྔ་དང་མངོན་ཤེས་དྲུག་ཟེར་ཡ་འདྲ་བོ་དེ་ཚོ་ཡང་ཐག་རིང་དུས་མེད་པ། ཡིད་བྱེད་དང་ཡུལ་དེ་འཕྲད་འོང་དུས་ཨ་ནི་གཞི་ནས་ག་རེ་ཟེར་དགོས་རེད། ཡིད་བྱེད་དེ་ཡང་སྐྱེ་མི་དགོས་པ། ཁོ་ཨ་ནི་བར་དུ་ཨ་ནི་རྩིག་པ་དང་། ཨ་ནི་དེ་འདྲའི་ག་རེ་གི་སྐྱེ་གི་ཡོད་ན་ཡང་དེ་ཚོ་གིས་བཀག་ཐུབ་ཀྱི་མ་རེད། ཁོང་མཐོང་ཐུབ་ཀྱི་ཡོད་རེད། རྟོག་པ་ནང་བཞིན། ཨོ་དེ་གཅིག་དེ་གར་དེ་ཚོ་ལ་མི་བྱེད་ཡོད་མ་རེད་ཟེར། ད་ལྟ་དེ་གོང་མའི་འགྲེལ་བཤད་རེད། ཨ་ནི་དེའི་གཞུག་གུ་རྒྱ་ལ་ད་འདི་རང་རིག་སྐད་ཆ་དེ། ད་ད་ལྟ་ག་རེ་ཟེར་དགོས་རེད། ཨ་ནི་ངའི་ཡང་ཆོག་ག་རེ་ཟེར་བྱུང་སོང་རེ་སྐུལ་ཞུ་ཡ་ཅིག་ལ། ད་སྔོན་མ་ཡི་གེ་ནི་སྤྱན་གསུམ་པས་ང་ཚོ་པས་ཉི་མ་མང་པོ་དེ་ལྟ་ནས་ཀློག་ཚར་ཡ་རེད། ད་དེ་ཞེ་ས་དེ་ནས་ཡོད། ད་དེ་རིང་འདི་ནང་ཡིན་རྒྱུ་ཅག་དེ་ཆ་ཚང་ཞུ་ཐུབ་ཀྱི་མ་རེད། ཨ་ནི་ངས་ད་དེ་དེ་རིང་ས་བཅད་མ་གཏོགས་ཚོ་ཞིག་གཉིས་འདི་ཞུས་པ་ཡིན། དེ་ལ་ཡང་ཀློག་རོགས་གྱིས། ད་དེ་རིང་ཅིག་འཚོ་བཞག་གི་ཡང་སྤྱན་གསུམ་སྐོར་དེ། ཡ་ད་དེ་འདྲའི་ཅིག་བྱས། ད་ཡིན་ནི་ཡིན། ད་དེ་ཡིན་ཆེད་རེད། དེ་ནི་པའི་དབང་མངོན། དམིགས་བསལ་དབྱེ་བ་བཞི་གི་ནང་ནས་དེ་ནི་དབང་མངོན་འཕྲོས་དོན་དུ་བྱས་པ་ཡོངས་རྫོགས་ད་རྒྱུད་རྫོགས་པ་ཡིན། དབང་མངོན་སྐོར་དེ་ཆ་ཚང་གཙང་མ་བྱས་ནས་ཞུས་ཟིན་པ་ཡིན་ཟེར་ཡ། ད་དེ་ཅིག་ཞུས་ན། ད་ཡིད་མངོན་ཆགས་བསྡད་ཡོད་རེད། ད་ཡིད་མངོན་གྱི་མཚན་ཉིད་ལ་ག་རེ་བཞག་ཡོད་རེད་ཟེར་ན། ཡིད་ཀྱི་མངོན་སུམ་གྱི་མཚན་ཉིད་ལ་ག་རེ་བཞག་ཡོད་རེད་ཟེར་ན། ད་འདི་ཅི་བཞག་འདུག་དཔེ་བཞག་ན་ཟེར་དུས། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལས་བྱུང་བའི། ཨ་ནི་རྟོག་པ་དང་བྲལ་ཞིང་མ་འཁྲུལ་ཞིང་པ། ད་དེ་རྟགས་བདེ་པོ་ཞེ་དྲག་ཆགས་ཚར་རེད། ཁ་སང་གོང་དུ་སྐད་ཆ་ཞུ་བ་དེ་གས་དེ་གསན་ཡོང་ན། ད་ང་ཚོ་ག་རེ་ཟེར་དགོས་རེད། དབང་ཤེས་དང་ཡིད་ཤེས་ཀྱི་བར་མཚམས་ལ་ཁྱད་པར་འབྱེད་ཡ་དེ་གཅིག་མ་གཏོགས་ཡོད་མ་རེད་ཟེར། ཁ་ཚོ་ཞུས་པ་ནང་བཞིན་དེ་ག་རེ་ཟེར་ན། དབང་ཤེས་དབང་མངོན་ཡིན་མ་རེད་ད། དབང་ཤེས་དང་ཡིད་ཤེས་ཀྱི་བར་མཚམས་ལ་ཁྱད་པར་འབྱེད་ཡ་དེ་གཅིག་ཡོད་རེད། གཅིག་དེ་ག་རེ་ཟེར་ན། ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་ལ་བརྟེན་ཡོང་ན། དབང་ཤེས་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་ཀྱི་དབང་པོ་ལ་བརྟེན་ཡོང་ན། ཡིད་ཤེས་ཆགས་བསྡད་ཡོད་རེད། ད་དེ་གི་ཁྱད་པར་དེ་རེད་སོང་། ད་དབང་མངོན་དང་ཡིད་མངོན་གྱི་བར་མཚམས་ལ་ཁྱད་པར་དེ་རེད་གཉིས་ཡོད་རེད། གཉིས་དེ་ག་རེ་ཟེར་ན། ད་གིན་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་དང་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་དགོས་པའི་ཁྱད་པར་དེ་གཅིག་བྱས་རེད་བ། དེའི་སྒང་དེ་ལ་ག་རེ་དགོས་རེད་ཟེར་ན། ད་ཆ་རྐྱེན་ཟེར་དགོས་རེད། ད་ཁྱད་པར་ཟེར་གྱི་མེད། ཆ་རྐྱེན་གཅིག་ག་རེ་དགོས་རེད་ཟེར་ན། མ་འཁྲུལ་བ་དགོས་རེད། དེའི་ཆ་རྐྱེན་གཉིས་པ་དེ་ད་ཁྱད་པར་ཟེར་གྱི་མི་འདུག་ད་ཆ་རྐྱེན་གཉིས་ཚང་དགོས་རེད། དབང་མངོན་ལ་ཆ་རྐྱེན་གཉིས་ཚང་དགོས་རེད། གཉིས་ག་རེ་ཟེར་ན། ཡིད་མངོན་ལ་ཆ་རྐྱེན་གཉིས་ཚང་དགོས་རེད། གཉིས་ག་རེ་ཟེར་ན། ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་ལ་བརྟེན་པ་ཙམ་དུ་མ་ཟད། ཨ་ནི་དེའི་སྒང་དེ་ལ་མ་འཕྲོ་བ་ཅིག་དགོས་རེད། རྟོག་བྲལ་མ་འཕྲོ་བ་ཅིག་དགོས་རེད། འོ་ད་དེ་ཞུ་ཡ་རེད། ད་ད་ལྟ་ང་ཚོ་དེ་ནང་ལ་ཡིད་མངོན་གྱི་མཚན་ཉིད་བཞག་བྱས་པ་རེད་བ། རྒན་བཀྲ་ཤིས་དོན་གྲུབ། འདི་སེམས་ལ་གསལ་པོ་ཞིག་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། དེ་ཡིད་མངོན་སྤྱི་ཡི་མཚན་ཉིད་རེད། ཡིད་མངོན་སྤྱི་ཡི་མཚན་ཉིད་ཟེར་དུས་སྐབས་ལ་ག་རེ་ཟེར་དགོས་རེད་ཟེར་ན། ད་སྤྱིར་བཏང་ཡིད་མངོན་གྱི་མཚན་ཉིད་རེད་ད། ད་དེ་ནང་ལ་ཡིད་མངོན་ཡོངས་རྫོགས་དེ་ནང་དེ་མཚན་ཉིད་དེ་ཚང་དགོས་རེད། དཔེར་ན་རྣལ་འབྱོར་མངོན་སུམ་ལ་ཡང་དེ་མཚན་ཉིད་དེ་ཚང་དགོས་རེད། དབང་ཤེས་ལ་ཡང་དེ་མཚན་ཉིད་དེ་ཚང་དགོས་རེད། འོག་ནས་འཆད་པའི་ཤེས་ལྔ་དང་མངོན་ཤེས་དྲུག་ཟེར་ཡ་དང་རང་རིག་དང་ཚང་མ་དེ་མཚན་ཉིད་དེ་ཚང་དགོས་རེད། དེ་ནས་འདི་ཡིད་མངོན་དེ། ངས་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་སྤྱིར་བཏང་མངོན་སུམ་དེ་ལ་དབྱེ་བ་གཉིས་ཕྱེ་ན་གཉིས་འདུས་འགྲོ་གི་རེད་ཟེར་ཡ་ཅིག་ཡོད་རེད་བ། དབང་མངོན་ཡིད་མངོན་གཉིས་ནང་ལ་འདུས་འགྲོ་གི་རེད་ཟེར་ཡ། ད་དེ་འདི་ཡིད་མངོན་ཟེར་ཡ་དེ་གཙོ་བོ་དེ་ཡིད་མངོན་དེ་རེད་ད། ཡིད་མངོན་དེ་རེད། དེ་འདྲ་ཡིན་ཙང་ནི་འདི་ཡིད་མངོན་དེ་ད་ག་སོ་འདི་ཡིད་མངོན་དེ་ཡིད་མངོན་གྱི་མཚན་ཉིད་དེ་ཡིད་མངོན་ཡོངས་སུ་རྫོགས་པ་སྤྱི་ལ་ཁྱབ་པའི་མཚན་ཉིད་དེ་རེད། ཡོངས་རྫོགས་ལ་ཁྱབ་ཀྱི་རེད། ཡིད་མངོན་ཡོངས་རྫོགས་དེ་ལ་མཚན་ཉིད་དེ་ཚང་དགོས་རེད། འོ་དེ་རེད། འདི་ཡིད་མངོན་གྱི་མཚན་ཉིད་ཟེར་ཡ་གི་འདི་ཡིད་མངོན་དེ། ཁ་སང་ཞུས་པ་ནང་བཞིན་བྱས་ནས་ཨ་ནི་རྣལ་འབྱོར་མངོན་སུམ་དང་རང་རིག་མངོན་སུམ་མ་གཏོགས་པའི་ཡིད་མངོན་གྱི་མཚན་ཉིད་རེད་པས་མ་རེད། འདི་ཡིད་མངོན་ཡོངས་རྫོགས་མཚན་ཉིད་རེད། ད་ག་ས་ད་ཡིད་མངོན་ཡོངས་རྫོགས་ལ་ཁྱབ་པའི་མཚན་ཉིད་དེ་ཆགས་ཀྱི་ཡོད་རེད། འོ་ད་དེ་རེད། དེ་ནས་རེ་ཅིག་ཞུ་དགོས་ད། ད་དེ་ནང་ན་གཙོ་བོ་དེ་ག་རེ་བྱས་ནས་ད་ཐུན་མོང་མ་ཡིན་པའི་བདག་གཞན་ཡིད་དབང་ལ་གཏད་ཀྱི་རེད་ཟེར་དུས་སྐབས་ལ་ད་དེ་གོ་བདེ་བོ་ཅིག་ནས་ཞུས་པ་ཡིན་ན། དཔེར་ན་ཤེས་པ་ཁོ་རང་ལ། ཤེས་པ་ཁོ་རང་ལ་ག་རེ་ཟེར་དགོས་རེད། ཡུལ་གསལ་པོ་འཆར་དང་མ་འཆར་ཟེར་ཡ་དེ་རེད་ད། ཤེས་པ་ཁོ་རང་ལ་ཡུལ་གསལ་པོ་འཆར་དང་མ་འཆར་དེ། དངོས་སུ། དངོས་སུ་དེ་ནི་དབང་པོ་གཟུགས་ཅན་ལ་རག་ལས་ཡོད་པ་ཡིན་ན། དངོས་སུ་རེད་ད། དངོས་སུ་དབང་པོ་གཟུགས་ཅན་ལ་རག་ལས་ཡོད་པ་ཡིན་ན། དེ་ནི་ཤེས་པ་དེ་ཐུན་མོང་མ་ཡིན་པའི་བདག་གཞན་དབང་པོ་གཟུགས་ཅན་ལ་བརྟེན་ཏེ་ཡོད་རེད། ད་གོ་བདེ་པོ་བྱས་ན། ཐུན་མོང་མ་ཡིན་པའི་བདག་གཞན་དེ་ག་རེ་ཟེར་དགོས་པ་རེད། ཤེས་པ་ཁོ་རང་ལ་ཡུལ་འཆར་དང་མ་འཆར་དང་། ཤེས་པ་ཁོ་རང་ལ་ཡུལ་གསལ་པོ་འཆར་དང་མ་འཆར་ཟེར་ཡ་དེ། ཐད་ཀར། དེ་ནི་དངོས་སུ་དབང་པོ་གཟུགས་ཅན་ལ་བརྟེན་ཏེ་ཡོད། དབང་པོ་གཟུགས་ཅན་ལ། ཨ་ནི་དཔེ་ག་རེ་ཟེར་དགོས་རེད། དབང་པོ་གཟུགས་ཅན་དང་ཐད་ཀར་འབྲེལ་བ་ཡོད་མཁན་ཅིག་ཤེས་པ་ཁོ་རང་ལ་ཡུལ་གསལ་པོ་འཆར་དང་མ་འཆར་དང་། ཨ་ནི་དཔེ་ཡུལ་དེ་ག་རེ་ཟེར་ན་འཆར་ཐུབ་དང་མ་ཐུབ་དང་། གསལ་པོ་འཆར་ཐུབ་དང་མ་ཐུབ་ཟེར་ཡ་དེ་དངོས་སུ་དབང་པོ་གཟུགས་ཅན་ལ་ཐད་ཀར་ཨ་ནི་བརྟེན་ཏེ་ཡོད་ན། དེ་ཤེས་པ་དེ་ད་ཐུན་མོང་མ་ཡིན་པའི་བདག་གཞན་དབང་པོ་གཟུགས་ཅན་ལ་བརྟེན་ཡོད་རེད། ད་ཡང་ཤེས་པ་འགའ་ཞིག་ཡུལ་གསལ་པོ་འཆར་ཐུབ་དང་མ་ཐུབ་ཟེར་ཡ་དེ། དངོས་སུ་དབང་པོ་རྗེས་མེད་དུ་བརྟེན་ཡོད་རེད་ད། དངོས་སུ་དབང་པོ་གཟུགས་ཅན་ལ་མ་བརྟེན་པ། དངོས་སུ་ཁོ་ཐུན་མོང་མ་དངོས་སུ་བརྟེན་ས་དེ་ཁོ་ག་རེ་ཟེར་དགོས་རེད། ཤེས་པ་གང་རུང་ཅིག་ལ་བརྟེན་ཡོད་ན། ད་ད་རིང་ང་ཚོ་འདི་ནང་ལ་ཐུན་མོང་མ་ཡིན་པའི་བདག་གཞན་ཡིད་དབང་ཟེར་དུས་སྐབས་ལ། སྤྱིར་བཏང་སྔོན་མ་ལ་ང་ཚོ་དེ་འགྲོ་ཡོད་རེད། ཐུན་མོང་མ་ཡིན་པའི་བདག་གཞན་ཡིད་དབང་ཟེར་དུས་སྐབས་ལ། དེ་ཐུན་མོང་མ་ཡིན་པའི་བདག་གཞན་ཡིད་དབང་ཟེར་ཡ་གི་ཡིད་དབང་དེ། ཨ་ནི་ང་ཚོ་ཡིད་ཤེས་ལ་གོ་རྒྱུ་ཡོད་མ་རེད་ཟེར། དེ་ནང་ལ་དབང་ཤེས་ཡིད་ཤེས་གཉིས་ཀ་བཞག་ཆོག་གི་རེད་ཟེར། ཐུན་མོང་མ་ཡིན་པའི་བདག་གཞན་ཡིད་དབང་དང་། ཨ་ནི་སེམས་ཡིད་རྣམ་ཤེས་གསུམ་གྱི་ནང་ནས་ཡིད་དང་དོན་གཅིག་རེད་ཟེར། ཐུན་མོང་མ་ཡིན་པའི་བདག་གཞན་ཡིད་དབང་ཟེར་ཡ་དེ་སེམས་ཡིད་རྣམ་ཤེས་གསུམ་གྱི་ཡིད་དང་དོན་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཡིད་དེ་ལ་དབང་ཤེས་ཡིད་ཤེས་གཉིས་ཀ་ཡོད་རེད། ཡིད་དང་སེམས་དེ་གཅིག་རེད་བ། གཙོ་སེམས་དེ་གཅིག་རེད་བ། ཡིད་དང་གཙོ་སེམས་དེ་གཅིག་རེད་བ། ཡིད་དང་གཙོ་སེམས་དེ་གཅིག་ཡིན་དུས་ཙང་ནས་ཨ་ནི། ག་རེ་ཟེར། གཙོ་སེམས་ལ་ཨ་ནི་དབང་ཤེས་ཡིད་ཤེས་གཉིས་ཀ་ཡོད་རེད་བ། དེ་འདྲ་ཡིན་ཙང་། ཤེས་པ་གང་རུང་བ་གི་ཐུན་མོང་མ་ཡིན་པའི་བདག་གཞན་ཡིད་དབང་དེ་ལ་ཡིན་གཅིག་མིན་གཅིག་ཡིད་ཤེས་ལ་གོ་དགོས་མ་རེད། དབང་ཤེས་ལ་ཡོད་ཆོག་གི་རེད་ཟེར་དང་། དབང་ཤེས་ངོ་བོ་བྱས་པའི་གཙོ་སེམས་དེ་འདྲ་ཡོད་ཆོག་གི་རེད། དེ་ཡིན་དུས་ངས་ད་གིན་ཤོད་ཡ་དེ་ག་རེ་ཤོད་དགོས་རེད་ཟེར་ན། ཐུན་མོང་མ་ཡིན་པའི་བདག་གཞན་ཡིད་དབང་ལ་བརྟེན་ཟེར་ཡ་དེ་གཙོ་བོ་ཤེས་པ་ཁོ་རང་ལ་ཡུལ་གསལ་པོ་འཆར་དང་མ་འཆར། གཙོ་བོ་ཤེས་པ་ཁོ་རང་ལ་ཡུལ་དེ་འཆར་དང་མ་འཆར་དང་ཡུལ་གསལ་པོ་འཆར་དང་མ་འཆར་དེ་དངོས་སུ། དབང་པོ་གཟུགས་ཅན་དང་འབྲེལ་བ་མེད་པ་ཅིག་དངོས་སུ་རེད་ད། ཁོ་ཨ་ནི་ག་ཚོད་རེད། ཅིག་ཡིད་ག་ཚོད་ད་ང་ཚོ་ཤེས་པ་གང་རུང་བ་ཅིག་ལ་རག་ལས་ཀྱི་ཡོད་ན། ད་དེ་ཐུན་མོང་མ་ཡིན་པའི་བདག་གཞན་ཡིད་དབང་ལ་བརྟེན་ཏེ་ཡོད་རེད་ཟེར། དེ་རེད་ད། འོ་དེ། ད་དཔེར་ན་དེའི་མཚན་གཞི་འདྲ་བོ་ཅིག་ང་ཚོ་ཞུས་པ་ཡིན་ན། དཔེར་ན་ད་དང་པོ་ག་རེ་ཟེར་དགོས་རེད། ཨ་ནི་དབང་པོ་གཟུགས་ཅན་དེ་ལ་གཟུགས་གསལ་པོ་ཅིག་འཆར། དེ་ནས་དབང་ཤེས་སྐྱེ་གི་རེད་བ། ད་དབང་ཤེས་ཀྱི་མཇུག་ཐོག་དེ་ལ་ག་རེ་བྱེད། དཔེར་ན་དེ་ནས་གཟུགས་འཛིན། ད་གཟུགས་འཛིན་དབང་མངོན་འདྲ་པོ་ཆ་བཞག་ན་གཟུགས་འཛིན་དབང་མངོན་སྐྱེ་གི་རེད་བ། ད་གཟུགས་འཛིན་དབང་མངོན་གྱི་མཇུག་ཐོག་དེ་ལ་ག་རེ་བྱེད་ཀྱི་རེད་ཟེར་ན་གཟུགས་འཛིན་ཡིད་མངོན་བྱེད་ཀྱི་རེད། དེ་ཡིན་དུས་ཙང་ནས་ད་གཟུགས་འཛིན་དབང་མངོན་ཁོ་རང་ལ་གཟུགས་གསལ་པོ་འཆར་བ་དེ་གཙོ་བོ་ག་བ་ལ་བརྟེན་ཏེ་ཡོད་རེད་ཟེར་ན། བདག་རྐྱེན་དབང་པོ་གཟུགས་ཅན་ལ་བརྟེན་ཏེ་ཡོད་རེད། རེད་དོ། ད་གཟུགས་འཛིན་དབང་མངོན་གྱི་མཇུག་ཐོག་དེ་ལ་གཟུགས་འཛིན་ཡིད་མངོན་བྱེད་ཀྱི་རེད། ད་གཟུགས་འཛིན་ཡིད་མངོན་གྱི་ཡིད་མངོན་དེ་ལ་གཟུགས་གསལ་པོ་འཆར་བ་དེ་དངོས་སུ་མིག་དབང་ལ་བརྟེན་ཡོད་མ་རེད། ག་བ་ལ་གཏད་བསྡད་ཡོད་རེད་ཟེར་ན། དངོས་སུ་གཏད་ས་དེ་དབང་མངོན་ལ་གཏད་བསྡད་ཡོད་རེད། རྗེས་ནས་དབང་པོ་གཟུགས་ཅན་ལ་གཏད་ན་འགྲིག་གི་རེད། དངོས་སུ་དབང་མངོན་ལ་གཏད་བསྡད་ཡོད་རེད་བ། དངོས་སུ་དབང་མངོན་ལ་གཏད་བསྡད་དུས་ཙང་ནས་དབང་མངོན་ལ་གཟུགས་སེར་པོ་འཆར་ཡོད་ན། དེའི་མཇུག་ཐོགས་ལ་ཨ་ནི་ག་སོ་ལྕེ་བྱང་ཕྱོགས་ཀྱི་གཟུགས་འཛིན་ཡིད་མངོན་དེ་ལ་གཟུགས་སེར་པོ་འཆར་གི་རེད། དབང་མངོན་དེ་ལ་གཟུགས་སེར་པོ་འཆར་མེད་ན་དེའི་མཇུག་ཐོགས་ལ་ལྕེ་བྱང་ཕྱོགས་དེ་གི་གཟུགས་འཛིན་ཡིད་མངོན་དེ་ལ་གཟུགས་སེར་པོ་འཆར་གི་མ་རེད། དེ་འདྲ་ཡིན་ཙང་གཙོ་བོ་དེ་ག་རེ་ཟེར་རེད། དངོས་སུ་དབང་མངོན་ལ་གཏད་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་དེ་དུས་གཟུགས་འཛིན་ཡིད་མངོན་དེ་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་ག་རེ་ཆགས་ཀྱི་རེད་ཟེར་ན། དེ་གཟུགས་འཛིན་དབང་མངོན་སྐད་ཅིག་ཐ་མ་དེ་ཆགས་ཀྱི་ཡོད་རེད། གཟུགས་འཛིན་དབང་མངོན་སྐད་ཅིག་ཐ་མའི་གི་མཇུག་ཐོགས་དེ་ལ་གཟུགས་འཛིན་ཡིད་མངོན་སྐྱེ་དགོས་དུས་སྐབས་ལ། གཟུགས་འཛིན་ཡིད་མངོན་གྱི་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་གཟུགས་འཛིན་དབང་མངོན་སྐད་ཅིག་ཐ་མ་དེ་ཆགས་ཀྱི་ཡོད་དུས་ཙང་ནི་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་དེ་ག་རེ་བཞག་དགོས་རེད་ཟེར་ན། གཟུགས་འཛིན་དབང་མངོན་སྐད་ཅིག་ཐ་མའི་ངོ་བོ་གཅིག་པའི་ཡིད་དེ་བཞག་དགོས་རེད། ད་ཡིད་དབང་ཡིད་དེ་བཞག་དགོས། སེམས་དེ་བཞག་དགོས་རེད། གཙོ་སེམས་དེ་བཞག་དགོས་རེད། ད་དེ་རེད། དཔེ་མཚོན་དེ་རེད། ད་དཔེ་མཚོན། དེ་འདྲ་ཡིན་ཙང་དབང་མངོན་གྱི་ཁོ་གཟུགས་སེར་པོ་འཆར་དེ། ཁོ་དངོས་སུ་ག་རེ་ཟེར་བ་རེད། བདག་རྐྱེན་དབང་པོ་ལ་རག་ལས་ཀྱི་འདུག་བ། རེད་བ། དེ་ཡིན་ཙང་ང་ཚོ་སྔོན་མ་ཡི་གེ་རྐྱེན་གསུམ་གྱི་མཚན་ཉིད་ལ། རྐྱེན་གསུམ་གྱི་མཚན་ཉིད་ལ། དངོས་སུ་ཤེས་བྱེད། དངོས་སུ་སྐྱེད་བྱེད། དངོས་སུ་སྐྱེད་བྱེད་ཟེར་དུས་སྐབས་མཚན་ཉིད་གསུམ་དངོས་འབྲེལ་དགོས་གསུངས་རེད་བ། དེ་དགོས་ཡག་གི་གནད་འགག་དེ་འདི་ཆགས་བསྡད་ཡོད་རེད། ད་སྔོན་མ་ག་རེ་གསུངས། རྐྱེན་གསུམ་ཀ་ལ་དེ་ནི་དངོས་འབྲེལ་དགོས་རེད་གསུངས་པ་རེད། མཚན་ཉིད་གསུམ་ལ་དངོས་འབྲེལ་དགོས་རེད་གསུངས་ཡོད་རེད་བ། དེའི་གནད་འགག་དེ་དེ་ལ་དེ་ཐུག་བསྡད་ཡོད་རེད་བསམ། ད་ཐུན་མོང་མ་ཡིན་པའི་བདག་རྐྱེན་སྐོར་དེ་དེ་འདྲ་ཅིག་བྱས་རེད་བ། དེ་འདྲ་ཅིག་བྱས། དེ་ནས་ག་རེ་ཟེར་བ་རེད་ད། ད་འདི་མཚན་ཉིད་གསུམ་ལ་རྟོག་བྲལ་མ་འཁྲུལ་བའི་རིག་པ་ཞེས་ནས་གསུངས་ཡོད་དུས་ཙང་ནི། ད་རྟོག་བྲལ་མ་འཁྲུལ་བའི་རིག་པའི་སྐོར་དེ། རྟོག་བྲལ་མ་འཁྲུལ་བ་ཟེར་དེ་སྐད་ཆ་དེ་ཁ་སང་དངོས་སུ་མཚན་ཉིད་ཁོ་རང་ནང་ལ་འགྲེལ་བཤད་རྒྱས་པ་དེ་འགྲོ་ཚར་བ་ཡིན་ཙང་དེ་འདི་སྔོན་ལ་མར་སྦྱར་བཞག་རེད། ཨ་ནི་དེ་ལ་དམིགས་བསལ་འགྲེལ་བཤད་མི་དགོས་བྱས། ད་ཡིད་མངོན་གྱི་དབྱེ་བ་དེ་རེད། ད་འདི་ནི་ཏོག་ཙམ་ཅིག་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཡིད་མངོན་གྱི་དབྱེ་བ་དེ་ལ་ག་རེ་ཡོད་རེད་པས་ཟེར་ན། དེ་ནི་སྐབས་འདིར་བསྟན་གྱི་ཡིད་མངོན་དང་ཨ་ནི་དེ་མ་ཡིན་པའི་ཡིད་མངོན་ཟེར་ཡ་ཅིག་གི་དབྱེ་བ་གཉིས་ཕྱེ་གི་རེད། དང་པོ་དེ་ཞུས་ན། སྐབས་འདིར་བསྟན་གྱི་ཡིད་མངོན་དང་། དེ་མ་ཡིན་པའི་ཡིད་མངོན་ཟེར་ཡ་ཅིག་གི་ཡིད་མངོན་དབྱེ་བ་གཉིས་ཕྱེ་གི་རེད། དེ་དང་དེ་ནང་ལ་ག་རེ་ཟེར་དགོས་རེད། ང་ཚོ་བློ་རིག་ནང་ད་རང་ཕྱེ་འདུག་བ། བློ་འདིར་གཟིགས་པ་ཡིན་ན། ད་དེ་གནད་འགག་ཆེན་པོ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། དཔེར་ན། ནི། ཡིད་མངོན་གྱི་དབྱེ་བ་དེ་ཕྱེ་འོང་དུས་སྐབས་ལ་དེ་ནི་སྐབས་འདིར་བསྟན་གྱི་ཡིད་མངོན་ཟེར་ཡ་གི་སྐད་ཆ་བཤད་ཡ་ཅིག་སྐབས་འདིར་བསྟན་གྱི་ཡིད་མངོན་དང་། དེ་ནི་དེ་མ་ཡིན་པའི་ཡིད་མངོན་ཟེར་ཡ་གི་སྐད་ཆ་བཤད་ཡ་དེ་སྐད་ཆ་དེ། ཨ་ནི། རང་རྒྱུད་པ་མན་ཆད་ཀྱི་སྐད་ཆ་ཆགས་བསྡད་ཡོད་རེད། རང་རྒྱུད་པ་མན་ཆད་ཀྱི་སྐད་ཆ་ཆགས་བསྡད་ཡོད་རེད། དེ། རང་རྒྱུད་པ་ནས། ཨ་ནི་ང་ཚོ་མདོ་སྡེ་པའི་བར་གྱི་ད་བྱེ་བྲག་སྨྲ་བའི་ལུགས་དེ་དེ་འདྲའི་སྐད་ཆ་རྩ་ནས་ཡོད་མ་རེད་ད། བྱེ་བྲག་སྨྲ་བའི་ལུགས་དེ་འདྲའི་ཐ་སྙད་མི་འདུག་ད། ཁས་ལེན་གྱི་ཡོད་ན་མེད་ན་མི་ཤེས་རོ། བྱེ་བྲག་སྨྲ་བའི་སྐད་ཆ་བཤད་ཡོང་དུས་སྐབས་ལ་འདི་ལྟའི་ཡིད་མངོན་དང་དེ་མ་ཡིན་པའི་ཡིད་མངོན་ཟེར་ཡ་དེ་འདྲའི་གི་དབྱེ་བ་ཕྱེ་ས་གི་བྱེ་བྲག་སྨྲ་བའི་གཞུང་ལུགས་ཅིག་ཀྱང་མཇལ་མ་མྱོང་། ཕལ་ཆེར་མཐོང་ཡ་མི་འདུག་ཡིན་ན་ཡང་ད་དེ་མནོ་བསམ་བྱེད་ཀྱི་ཡོད་ན་མེད་ན་ང་ཚོ་ལྟ་རྒྱུ་རེད་ད་དེ། ཡིན་ཡ་དེ་རང་རྒྱུད་པ་མན་ཆད་སྐད་ཆ་ཡིན་ཟེར་གང་དེ་འདི་ལྟའི་ཡིད་མངོན་ཟེར་ཡ་སྐད་ཆ་དེ། དེ་ག་རེ་བྱས་ནས་རེད་ཟེར་ན། ག་རེ་བྱས་ནས་རེད་ཟེར་ན། དཔེར་ན། འདི་ལྟའི་ཡིད་མངོན་ཟེར་དེ་ག་རེ་ཟེར་དགོས་པ་རེད་ཟེར་ན། དཔེར་ན། ག་རེ་ཟེར་དགོས་རེད། ད་ཡིད་མངོན་ལ་དེ་ནི་དཔེ་གཟུགས་འཛིན་པའི་ཡིད་མངོན་ནས་རེག་བྱ་འཛིན་པའི་ཡིད་མངོན་གྱི་བར་དུ་ཡིད་མངོན་ལྔ་བཞག་དགོས་པ་རེད། གཟུགས་འཛིན་པའི་ཡིད་མངོན་ནས་རེག་བྱ་འཛིན་པའི་ཡིད་མངོན་གྱི་བར་དུ། དེ་ནི་ཡིད་མངོན་ལྔ་པོ་དེ། ག་རེ་ཟེར་དགོས་རེད། དེ་ཡོད་པ་དེ། ཨ་ནི་ང་ཚོ། གྲུབ་མཐའ་བཞི་ཀ་གཅིག་པ་ཆགས་བསྡད་པ་རེད། ཡིན་ན་ཡང་། ཨ་ནི་ང་ཚོ་ག་རེ་ཟེར་ཐལ་འགྱུར་བའི་སྐད་ཆ་བཤད་དུས་སྐབས་ལ། ཨ་ནི་འདི་ལྟའི་ཡིད་མངོན་ཟེར་ཡ་དེ་ཐ་སྙད་དེ་ཁྱོན་ནས་དགོས་ཀྱི་ཡོད་མ་རེད། འདི་ལྟའི་ཡིད་མངོན་ཟེར་ཡ་གི་ཐ་སྙད་དེ་ཁྱོན་ནས་དགོས་ཀྱི་ཡོད་མ་རེད། འདི་ལྟའི་ཡིད་མངོན་གྱི་ཐ་སྙད་དེ་མི་དགོས་པའི་རྒྱུ་མཚན་ག་རེ་ཆགས་བསྡད་པ་རེད་ཟེར་ན། ཐལ་འགྱུར་བའི་ལུགས་ལ་བྱས་པ་ཡིན་ན་གཟུགས་འཛིན་པའི་རྟོག་པ་ཁོ་རང་། དཔེར་ན་ཆ་བཞག་ན་གཟུགས་དྲན་པའི་དྲན་ཤེས་ཁོ་རང་ནི་གཟུགས་འཛིན་པའི་ཡིད་མངོན་ཆགས་བསྡད་པ་རེད། དཔེར་ན། མིག་ཤེས་ཀྱིས་གཟུགས་མཐོང་བའི་རྗེས་ལ་ང་ཚོ་གཟུགས་དྲན་པའི་དྲན་ཤེས་སྐྱེ་གི་རེད་བ། དཔེར་ན་མིག་ཤེས་ཀྱིས་གཟུགས་རྟོགས་ཚར་བའི་རྗེས་ལ་ང་ཚོ་དྲན་ཤེས་སྐྱེ་ཡོང་གི་ད། གཟུགས་དྲན་པའི་དྲན་ཤེས། དཔེར་ན་མིག་ཤེས་ཀྱིས་བུམ་པ་རྟོགས་ཚར་བའི་རྗེས་ལ་བུམ་པ་དྲན་པའི་དྲན་ཤེས་སྐྱེ་གི་ད། རྣ་ཤེས་ཀྱིས་སྒྲ་ཐོས་པའི་རྗེས་ལ་སྒྲ་དྲན་པའི་དྲན་ཤེས་ཡང་སྐྱེ་ཡོང་གི་ད། ངས་ད་གིན་སྒྲ་འདི་རེད་ཅེས་གོ་སོང་ཟེར་ཡ་སྐྱེ་ཡོང་གི་ད། དེ་ག་ནང་བཞིན་རྣ་ཤེས་མིག་ཤེས་ལྕེ་ཤེས་ཚང་མའི་གི་མཇུག་ཐོག་དེ་ལ་དྲན་ཤེས་སྐྱེ་ཡོང་གི་ད། དེ་གཟུགས་དྲན་པའི་དྲན་ཤེས་ནས་རེག་བྱ་དྲན་པའི་དྲན་ཤེས་ཀྱི་བར་དུ་དྲན་ཤེས་ལྔ་པོ་དེ། ཨ་ནི་གཟུགས་འཛིན་ཡིད་མངོན་ནས་རེག་བྱ་འཛིན་པའི་ཡིད་མངོན་གྱི་བར་དུ་ཡིད་མངོན་ལྔ་ལ་བཞག་གི་ཡོད་རེད། ཐལ་འགྱུར་བའི་ལུགས་བྱས་ན། ཐལ་འགྱུར་བའི་ལུགས་བྱས་ན་ཡིད་ཀྱི་མངོན་སུམ་དང་རྟོག་པའི་རྒྱུན་མཐའ་ཡོད་རེད། ཐལ་འགྱུར་བའི་ལུགས་བྱས་ན་ཡིད་མངོན་དང་རྟོག་པའི་རྒྱུན་མཐའ་ཡོད་རེད། རྟོག་པའི་རྒྱུན་མཐའ། ཡིན་གཅིག་མིན་གཅིག་ཡིད་ཀྱི་མངོན་སུམ་དེ་ལ་རྟོག་བྲལ་དགོས་ཀྱི་མ་རེད། རྟོག་བྲལ་དགོས་ཀྱི་ཡོད་མ་རེད། འོ་དེ་རེད། དེ་ཡིན་དུས་སྐབས་ལ་འདི་ལྟའི་ཡིད་མངོན་ཟེར་ཡ་དེ་དགོས་ཀྱི་ཡོད་མ་རེད། འདི་ལྟའི་ཡིད་མངོན་ཟེར་ཡ་དེ་དགོས་ཀྱི་ཡོད་མ་རེད། ག་ཟེར་ན། གཟུགས་དྲན་པའི་དྲན་ཤེས་ནས་འགོ་བཙུགས་ཏེ་རེག་བྱ་དྲན་པའི་དྲན་ཤེས་ཀྱི་བར་དུ་དྲན་ཤེས་དྲུག་པོ་དེ་ ཨ་ནི་གཟུགས་འཛིན་ཡིད་མངོན་ནས་རེག་བྱ་འཛིན་པའི་ཡིད་མངོན་གྱི་བར་དེ་ཡིད་མངོན་དྲུག་པ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་དྲན་ཤེས་དེ་ག་ས་འདི་ལྟའི་ཡིད་མངོན་ཟེར་དེ་དགོས་ཡོད་མ་རེད། མ་རེད་ད། འདི་བཀྲ་ཤིས་དོན་གྲུབ། འདི་བཀྲ་ཤིས་དོན་གྲུབ། ཐལ་འགྱུར་བའི་ལུགས་བྱས་ན། དེ་ནི་གཟུགས་འཛིན་དབང་མངོན་སྐྱེས་ཚར་བའི་རྗེས་ལ་གཟུགས་འཛིན་ཡིད་མངོན་སྐྱེས། དེ་ནི་དེའི་གཞུག་གི་རྟོག་པ་སྐྱེ་དགོས་མ་རེད་ཟེར། དེའི་བར་མཚམས་ལ་གཟུགས་འཛིན་ཡིད་མངོན་ཟེར་ཡ་ཅིག་ཡོད་མ་རེད། གཟུགས་དྲན་པའི་དྲན་ཤེས་ཁོ་རང་གཟུགས་འཛིན་ཡིད་མངོན་རེད་གསུངས་པ་རེད། རེད་གསུངས་པ་རེད། དེ་འདྲ་ཡིན་ཙང་གཟུགས་འཛིན་ཡིད་མངོན་གྱི་མཇུག་ཐོག་དེ་མ་ཐག་ལ་ནི་གཟུགས་དྲན་པའི་དྲན་ཤེས་སྐྱེ་དགོས་པ་རེད་མ་གཏོགས། དྲན་ཤེས་དང་ག་རེ་ཟེར་དགོས་རེད། དེ་ནི་དབང་མངོན་གྱི་བར་མཚམས་ལ་ནི་གཟུགས་འཛིན་ཡིད་མངོན་ཟེར་ཡ་ཅིག་དགོས་ཀྱི་ཡོད་མ་རེད། དྲན་ཤེས་ཁོ་རང་རང་གཟུགས་འཛིན་ཡིད་མངོན་རེད། གཟུགས་དྲན་པའི་དྲན་ཤེས་དེ། ལྟོས་ལྟོས་ལྟོས། ད་དེ་ཁྱད་མཚར་ཆགས་ཤིག་ད། ད་ནི་ངས་ཞུ་ཡ་དེ་ག་རེ་ཞུ་དགོས་རེད་ཟེར་ན་ཟེར། གཟུགས་དྲན་པའི་ད་ལྟ་དགེ་བཀྲ་ཤིས་དོན་གྲུབ། གཟུགས་དྲན་པའི་དྲན་ཤེས་ནས་རེག་བྱ་དྲན་པའི་དྲན་ཤེས་ཀྱི་བར་དུ་དྲན་ཤེས་ལྔ་པོ་དེ། གཟུགས་འཛིན་པའི་ཡིད་མངོན་རེག་བྱ་འཛིན་པའི་ཡིད་མངོན་བར་དུ་ཡིད་མངོན་ལྔ་པོ་དེ་རེད་ལབ་དེ། ད་ཐལ་འགྱུར་དང་པོ་དེ་ལབ་དེ། དྲན་ཤེས་འགྲེལ་བཤད་ག་རེ་རྒྱག་དགོས་རེད། ནི་ཡ་དྲན་ཡ་དེ་རེད། ད་ནི་སྔོན་མ་མཐོང་ཚར་བའི་རྗེས་ལ་འདི་འདྲ་ཞིག་འདུག་ཟེར་ནས་དྲན་ཡོང་ཡ་དེ་རེད་ཟེར། དཔེར་ན་ཆ་བཞག་ན། དྲན་ཤེས་ཟེར་དུས་སྐབས་ལ། དྲན་ཤེས་ཟེར་དུས་སྐབས་ལ་ག་འདྲ་རེད་ཟེར་ན། སྔོན་མ་གཟུགས་མཐོང་ཚར་བ། ད་དཔེར་ན་ཁ་སང་ཁ་ཉིན་གཟུགས་ཅིག་མཐོང་ཡོད་ན། ཨ་ནི་དེ་རིང་ཡང་དྲན་ཡོང་གི་འདུག་རྟོག་པའི་ཐོག་ནས་ཡང་དྲན་ཡོང་གི་འདུག་དེ་ལྟར་དྲན་པའི་ཤེས་པ་ཟེར་དུས་སྐབས་ལ་སྔར་མྱོང་བའི་ཡིད་བྱེད་ཟེར་དུས་སྔོན་མ་ཅིག་མ་མཐོང་ན། ནི་དེ་ལ་དྲན་ཤེས་ལབ་ཀྱི་ཡོད་མ་རེད། དྲན་ཟེར་དུས་སྔོན་མའི་དོན་དག་དེ་ཡོངས་རྫོགས་བསྐྱར་དུ། ཨ་ནི་ཡ་བསམ་བློ་འཁོར་ཡ་དེ་རེད། དོན་སྤྱི་གི་རྗེས་ནས་བསམ་བློ་འཁོར་ཡ་དེ་རེད། དེ་ཡིན་དུས་སྐབས་ལ་དྲན་ཤེས་ལ་ངེས་པར་དུ་རྟོག་པ་དགོས་རེད། དེ་ཡིན་དུས་གཟུགས་སྔོན་མ་མཐོང་ཚར་བའི་རྗེས་ལ། མཇུག་ཐོག་དེ་ལ་དེ་ནི་གཟུགས་དྲན་པའི་དྲན་པ་སྐྱེ་གི་རེད། སྔོན་མ་དེ་གི་མཇུག་ཐོག་དེ་ལ་གཟུགས་དྲན་པའི་དྲན་པ་སྐྱེ། ངས་ད་གིན་གཟུགས་འདི་མཐོང་སོང་ཟེར་བའི་དྲན་པ་དེ་སྐྱེ་འོང་དུས། དེ་འདྲའི་གཟུགས་དྲན་པའི་དྲན་པ་ནས་རེག་བྱ་དྲན་པའི་དྲན་པའི་བར་དུ་དྲན་པ་ལྔ་པོ་དེ། ཨ་ནི་གཟུགས་འཛིན་ཡིད་མངོན་ནས་རེག་བྱ་འཛིན་པའི་ཡིད་མངོན་གྱི་བར་དུ་ཡིད་མངོན་ལྔ་པོ་ཆགས་བསྡད་པ་རེད། ཐལ་འགྱུར་ལུགས་བྱས་ན། ད་དཔེར་ན་གཟུགས། ད་ད་ནང་ང་ཚོ་དྲན་ཤེས་ཟེར་ཡོང་དུས་སྐབས་ལ་ཡིན་གཅིག་མིན་གཅིག་ཁ་སང་དང་དེ་རིང་དྲན་པ་ཅིག་དགོས་མ་རེད་ཟེར་ནི། སྐད་ཅིག་དཔེར་ན་ཆ་བཞག་ན་ཨ་ནི། སྐར་མ་གཅིག་སྔོན་ལ་གཟུགས་འཛིན་པའི་མིག་ཤེས་སྐྱེ། གཟུགས་འཛིན་པའི་མིག་ཤེས་འགགས་པའི་རྗེས་ལ་ཨ་ནི་རྟོག་པའི་ཐོག་ནས་ད་ལྟ་མཐོང་བསྡད་ཡ་དེ་ཡང་དྲན་སོང་ན་ཡང་ད་ག་རང་དེ་དྲན་ཤེས་ཆགས་བསྡད་པ་རེད། དེ་འདྲའི་གཟུགས་དྲན་པའི་དྲན་ཤེས་ནས་རེག་བྱ་དྲན་པའི་དྲན་ཤེས་ཀྱི་བར་དུ་དྲན་ཤེས་ལྔ་པོ་དེ་ལ། གཟུགས་འཛིན་པའི་ཡིད་མངོན་ནས་རེག་བྱ་འཛིན་པའི་ཡིད་མངོན་གྱི་བར་དུ་ཡིད་མངོན་ལྔ་པོ་དེ་རེད་ཟེར་ནས། ད་དེ་རེ་རེ་རེ་གཅིག་ལབ་འདུག་ད་གཟུགས་འཛིན་ཡིད་མངོན་རེད། ཨ་ནི་སྒྲ་འཛིན་ཡིད་མངོན། དྲི་འཛིན་ཡིད་མངོན། རོ་འཛིན་ཡིད་མངོན། རེག་བྱ་འཛིན་པའི་ཡིད་མངོན་རེད། ཐལ་འགྱུར་ལུགས་བྱས་ནའང་དྲན་ཤེས་དེ། དེ་ཡག་པོ་འདུག་ད་ག་རེ་ཟེར་དགོས་རེད། རང་རྒྱུད་པ་མན་ཆད་བྱས་པ་ཡིན་ན་ཟེར། རང་རྒྱུད་པ་མན་ཆད་བྱས་པ་ཡིན་ན། ཨ་ནི། ང་ཚོ་སོ་སོ་སྐྱེ་བོའི་རྒྱུད་ལ་རེད་བ། ཨ་ནི་གཟུགས་འཛིན་དབང་མངོན་ནས་རེག་བྱ་འཛིན་པའི་དབང་མངོན་གྱི་བར་དུ་དབང་མངོན་ལྔ་པོ་དེ་སྐྱེས་ཚར་བའི་རྗེས་ལ། ཨ་ནི་གཟུགས་འཛིན་ཡིད་མངོན་ནས་རེག་བྱ་འཛིན་པའི་ཡིད་མངོན་གྱི་བར་དུ་ཡིད་མངོན་ལྔ་པོ་དེ་སྐྱེ་རྒྱུ་ཡོད་རེད་གསུངས་པ་རེད། སོ་སོ་སྐྱེ་བོའི་རྒྱུད་ལ། སེམས་ཅན་ཐ་མལ་པའི་རྒྱུད་ལ་ཡང་། ད་དེ་སྐྱེ་རྒྱུ་ཡོད་ན་ཅི་འདྲས་སེ་སྐྱེ་གི་རེད། གང་འདྲས་སེ་སྐྱེ་གི་རེད་ཟེར་འོང་དུས། ད་གིན་དཔེར་ན་ཆ་བཞག་ན་ང་ཚོ་དྲན་ཤེས་ཅིག་ཡོད་རེད་བ། གཟུགས་དྲན་པའི་དྲན་ཤེས་ནས་རེག་བྱ་དྲན་པའི་དྲན་ཤེས་ཀྱི་བར་དུ་དྲན་ཤེས་ལྔ་པོ་དེ། གཟུགས་འཛིན་ཡིད་མངོན་ནས་རེག་བྱ་འཛིན་པའི་ཡིད་མངོན་གྱི་བར་དུ་ཡིད་མངོན་ལྔ་པོ་དེ་ལ་བཞག་མི་ཐུབ་རེད། མི་ཐུབ་པའི་རྒྱུ་མཚན་ག་ཟེར་ན་ཡིད་མངོན་ལ་རྟོག་མེད་དགོས་རེད། ཡིད་མངོན་ལ་རྟོག་མེད་དགོས་རེད་བ། ཡིད་ཀྱི་མངོན་སུམ་དེ་ལ་རྟོག་མེད་དགོས་དུས་ཙང་ནས་བཞག་མི་ཐུབ་རེད། ད་བཞག་མི་ཐུབ་པའི་རྒྱུ་མཚན་ནི་ཁོ་ཚོ་ག་རེ་བཞག་ཟེར་ན། དབང་མངོན་འགག་ཚར་བའི་རྗེས་ལ་དཔེར་ན་ཆ་བཞག་ན་དཔེར་ན་དང་པོ་གཟུགས་འཛིན་མིག་ཤེས་སྐྱེ་གི་རེད་བ། གཟུགས་འཛིན་མིག་ཤེས་སྐྱེས་ནས། གཟུགས་འཛིན་མིག་ཤེས་སྐྱེས་ནས་འགག་དེ་ནས་གཟུགས་དྲན་པའི་དྲན་ཤེས་མ་སྐྱེས་པའི་བར་མཚམས་ལ་དེ་ལ། གཟུགས་དྲན་པའི་དྲན་ཤེས་མ་སྐྱེས་པའི་བར་མཚམས་ལ་དེ་ལ་ཨ་ནི་གཟུགས་འཛིན་པའི་ཡིད་མངོན་ཅིག་སྐྱེ་དགོས་རེད་ཟེར་ནས་དེ་ཟེར་གོ་རེད། རང་རྒྱུད་པ་མན་ཆད་བྱས་ན། རྒྱུ་མཚན་ག་རེ་ཟེར་ན། དྲན་ཤེས་དེ་བཞག་མི་ཐུབ་རེད། གཟུགས་དྲན་པའི་དྲན་ཤེས་དེ་གཟུགས་འཛིན་ཡིད་མངོན་བཞག་མི་ཐུབ་རེད་ཁོ་ཚོ། དེ་བྱེད་དུས་དྲན་ཤེས་དང་མིག་ཤེས་ཀྱི་བར་མཚམས་ལ་དེ་ལ་གཟུགས་འཛིན་པའི་དབང་མངོན། གཟུགས་འཛིན་པའི་ཡིད་མངོན་ཅིག་ཡོད་རེད་ཟེར་ནས། ད་དེ་ལ་མིང་ག་རེ་བཏགས་དགོས་རེད་ཟེར་ན། འདི་ལྟའི་ཡིད་མངོན། འདི་ལྟའི་ཡིད་མངོན། ད་དེ་འདྲའི་གི་ཡིད་མངོན་དེ། ང་ཚོ་མྱོང་བའི་ཐོག་ནས་རེད་ད། སོ་སོ་སོ་སོའི་བསམ་བློ་ནང་དུ་རེད། ཁ་ནང་དུ་ཐོག་ནས་མྱོང་བའི་ཐོག་ནས། མྱོང་བའི་ཐོག་ནས་དེ་སྐྱེ་གི་མེད་རེད། མྱོང་བའི་ཐོག་ནས་དེ་སྐྱེ་མི་ཐུབ་རེད། དེ་ང་ཚོ་ལ་ཧ་གོ་གི་རེད། དཔེར་ན་ང་ཚོ་གི་བུམ་པ་ཞིག་མཐོང་ཚར་བའི་རྗེས་ལ། ཨ་ནི་མིག་ཤེས་དེ་འགག་ཚར་དུས་ནི། ལང་ཚོ་བསམ་བློ་འཁོར་བ་དེ་སྐྱེས་སོང་། འདི་བུམ་པ་ཅིག་མཐོང་སོང་ཟེར་བསམ་བློ་འཁོར་བ་དེ་དྲན་ཤེས་འགོ་ལས་ཚར་ར། དེ་འདྲ་ཡིན་དུས་དྲན་ཤེས་དང་མིག་ཤེས་ཀྱི་བར་མཚམས་ལ་དེ་ལ་གཟུགས་འཛིན་པའི་ཡིད་མངོན་ཟེར་ཡ་ཅིག་ང་ཚོ་ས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 ོ་ཁ་ནང་ཚུར་ནས་བསམ་བློ་གཏོང་བ་ཡིན་ན་མི་འདུག་བ། དེ་མྱོང་བའི་ཐོག་ནས་དེ་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། མི་ཐུབ་དུས་ཙང་ནས་ད་རང་རྒྱུད་པ་མན་ཆད་ག་རེ་གསུངས་པ་རེད་ཟེར་ན། ད་མིག་ཤེས་འགག་ཚར་བའི་རྗེས་ལ། དྲན་ཤེས་མ་སྐྱེས་པའི་བར་མཚམས་ལ་དེ་ལ་དཔེ། དེ་འདྲའི་སྐད་ཅིག་མ་གཅིག་དེ་འདྲའི་སྐད་ཅིག་མ་རེད་ད། དེ་འདྲའི་སྐད་ཅིག་མ་ཟེར་དུས་སྐབས་ལ། ཨ་ནི། འདི་འདྲ་བྱས་ནས་འདི་བྱ་རྫོགས་སྐད་ཅིག་མའི་ཐུང་མཐའ་རེད་བ། བྱ་རྫོགས་སྐད་ཅིག་མའི་ཐུང་མཐའ་ལ་ཆ་45་ཕྱེ་བའི་ཆ་གཅིག་ད་ཕྱེ་སྟངས་མང་པོ་ཡོད་རེད་ད། ད་ལྟ་ང་ཚོ་གཅིག་བཤད་རེད་བ། བྱ་རྫོགས་སྐད་ཅིག་མ། ཨ་ནི། ཐུང་མཐའ་གཅིག་ལ་ཆ་45་ཕྱེ་བའི་ཆ་གཅིག་དེ། ཨ་ནི་དེ་དུས་སྐད་ཅིག་མའི་ཡུན་ཚད་ཡིན་ཙང་དེ་འདྲའི་དེ་དུས་སྐད་ཅིག་མའི་ཡུན་ཚད་གཅིག་ལ་གཟུགས་འཛིན་པའི་ཡིད་མངོན་སྐྱེ་གི་རེད། དེ་གཟུགས་འཛིན་པའི་ཡིད་མངོན་དེ་ཨ་ནི་དཔེ་ཤིན་ཏུ་ལྐོག་གྱུར་རེད་ད་ཟེར་ཏེ། ཤིན་ཏུ་ལྐོག་གྱུར་རེད་དཔེ་དེ་ཤེས་མཐོང་མཐོང་ཕྱིན་མ་གཏོགས་མེད་དེ་ཤེལ་སྒོ་ཆགས་བསྡད་པ་རེད། དེ་ང་ཚོ་མྱོང་བའི་ཐོག་ནས་གྲུབ་ཐུབ་པ་ཡོད་མ་རེད། དེ་ཨ་ནི་དཔེ་ག་ཟེར་རེད་ད། ཤིན་ཏུ་ལྐོག་གྱུར་ཆགས་བསྡད་པ་རེད། ལུང་ལ་བརྟེན་ནས་སྒྲུབ་ན་མ་གཏོགས་སྒྲུབ་ཐུབ་ཀྱི་མ་རེད་ཟེར་ནས་དེ་འདྲ་ཞིག་ལབ་མཁན་བྱུང་བ་རེད། ཐལ་འགྱུར་བས་དེ་དགོས་ཡོད་མ་རེད། དེ་འདྲ་ཡོད་མ་རེད་ཟེར། ཐལ་འགྱུར་བའི་ལུགས་བཞག་ཅིག་གང་དུ་ཡོད་མ་རེད་ཟེར་ཁྱོད་ཚོ། མིག་ཤེས་འགག་ཚར་བའི་རྗེས་ལང་ཚོ་དྲན་པའི་ངོར་སླེབས་ཀྱི་རེད་མ་གཏོགས་དེ་པ་རྩ་ལ་གཟུགས་འཛིན་པའི་ཡིད་མངོན་ཟེར་ཅི་ཡོད་མ་རེད་ཟེར། དེ་ཡིན་དུས་སྐབས་ལ་གཟུགས་འཛིན་ཡིད་མངོན་ནས་རེག་བྱ་འཛིན་པའི་ཡིད་མངོན་གྱི་བར་དུ་ཡིད་མངོན་ལྔ་པོ་དེ་སོ་སོ་སྐྱེ་བོའི་རྒྱུད་ལ་སྐྱེ་ཡ་དེ་ག་རེ་བཞག་དགོས་རེད་ཟེར་ན་དྲན་ཤེས་ལྔ་པོ་དེ་བཞག་ན་འགྲིག་གི་བ་རེད། དྲན་ཤེས་ལྔ་པོ་དེ་ཡིད་མངོན་རེད། ཡིད་ཀྱི་མངོན་སུམ་དེ་ལ་ངེས་པར་དུ་རྟོག་མེད་དགོས་མ་རེད། རྟོག་པའི་ངོར་སྐྱེས་པའི་ཡིད་ཀྱི་མངོན་སུམ་ཡོད་རེད་བྱས་པ་རེད་ད། ཨང་དེ་རེད། 65། ད་འདི་ག་རེ་གསལ་པོ་ཆགས་སོང་། ད་ཞུ་ཡ་དེ་དེ་རེད་ད། ག་རེ་ཟེར་དགོས་པ་རེད་ཟེར་ན། ཐལ་འགྱུར་བའི་ལུགས་བྱས་ན། ཨ་ནི་ག་རེ་ཟེར་དགོས་རེད། གཟུགས་འཛིན་དབང་མངོན་འགག་ཚར་བའི་རྗེས་ལ་དེ་མ་ཐག་ལ་གཟུགས་དྲན་པའི་དྲན་ཤེས་དེ་སྐྱེ་ཡོང་གི་འདུག་མ་གཏོགས། དེའི་བར་མཚམས་ལ་གཟུགས་འཛིན་པའི་ཡིད་མངོན་ཟེར་ཡ་དེ་རྩ་ནས་མི་འདུག་ཟེར། དེའི་བར་མཚམས་ལ་མི་འདུག་ཟེར། དེ་འདྲ་ཡིན་ཙང་གཟུགས་དྲན་པའི་དྲན་ཤེས་ཁོ་རང་གཟུགས་འཛིན་པའི་ཡིད་མངོན་ཆགས་བསྡད་ཡོད་རེད། ད་དེ་ཟེར་དགོས་ར། དེའི་བར་མཚམས་ལ་མི་འདུག་ཟེར། དེའི་བར་མཚམས་ལ་དབང་མངོན་འགག་ཚར་བའི་རྗེས་ལ་དྲན་ཤེས་མ་སྐྱེས་པའི་བར་མཚམས་ལ་དེའི་བར་མཚམས་ལ་ཤེས་པ་གཞན་པ་ཁྱོན་ནས་མི་འདུག་ཟེར། ཐལ་འགྱུར་བྱས་ན་ད་དེ་དངོས་པོའི་གནས་ཚུལ་ལ་གནས་བསྡད་ཡོད་རེད་དེ། ཡེ་བཀྲ་ཤིས་དོན་གྲུབ་དེ་དངོས་པོའི་གནས་ཚུལ་ལ་གནས་བསྡད་ཡོད་རེད། ད་དེའི་བར་མཚམས་ལ་དེ་ནི་གཟུགས་འཛིན་པའི་ཡིད་མངོན་ཅིག་ཡོད་ན་ག་པར་འདུག་ག་འདྲས་སེ་འདུག་ཨ་ནི་ཤེས་པ་ཅིག་ནི་ང་ཚོ་རྒྱུད་ལ་སྐྱེ་ཡོང་དུས་སྐབས་ལ། སོ་སོའི་མྱོང་བའི་ཐོག་ནས་ཅིག་བསམ་བློ་འཁོར་ཡ་ཅིག་ཡོད་དགོས་ར། དཔེར་ན་དྲན་ཤེས་སྐྱེ་བ་དེ་ང་ཚོ་མྱོང་བ་སླེབས་ཀྱི་འདུག་བ། གཟུགས་དྲན་པའི་ཨོ་གཟུགས། ཁ་སང་གཟུགས་མཐོང་སོང་ད་གིན་གཟུགས་མཐོང་སོང་ཟེར་དུས་སྐབས་དྲན་ཤེས་སྐྱེ་གི་ཡོད་པ་དེ་ང་ཚོ་སོ་སོའི་མྱོང་བའི་ཐོག་ནས་བློ་ལ་འཆར་ཡོང་གི་འདུག་བ། ད་དེའི་བར་མཚམས་ལ་དེ་ནི་དཔེ་གཟུགས་འཛིན་པའི་ཡིད་མངོན་ཅིག་ཡོད་ན་ཨ་ནི་མྱོང་བའི་ཐོག་ནས་བློ་ལ་འཆར་དགོས་རེད། ཡོད་མ་རེད་ཟེར། དྲན་ཤེས་ཁོ་རང་རང་གཟུགས་འཛིན་པའི་ཡིད་མངོན་རེད་ཟེར་ནས་ཐལ་འགྱུར་བས་དེ་ཟེར་བ། ད་དེ་དོན་དངོས་པོའི་གནས་ཚུལ་ལ་ད་ང་ཚོ་དེ་རིང་སང་ཉིན་སྐད་ཆ་བཤད་སྟངས་བྱས་ན་ཚན་རིག་དང་མཐུན་པ་དེ་དེ་རེད། ད་ཚན་རིག་དང་མཐུན་པ་དེ་འོ་དེ་ཆགས་བསྡད་པ་རེད་ཟེར། རེད་བ། དེ་ཆགས་བསྡད། ད་དེ་སྐད་ཆ་དེ་ད་རང་རྒྱུད་པའི་དེ་སྐད་ཆ་དེ་གླེང་ཡོང་དུས་སྐབས་ལ། དངོས་གནས་ད་ག་རེ་ཟེར་དགོས་རེད། ད་གིན་རྒན་གྱིས་དེ་ཟེར་སོང་། ང་ཚོ་གི་མྱོང་བའི་ཐོག་ནས་གྲུབ་ཐུབ་ཀྱི་ཡོད་མ། ང་ཚོ་གཅིག་པུ་མ་རེད། ད་རང་རྒྱུད་པའི་དཔེ་ཆ་དང་སེམས་ཙམ་པའི་དཔེ་ཆ་དང་སོགས་ཀྱི་ཡོད་དེ་བར་མཚམས་ལ་དེ་མྱོང་བའི་ཐོག་ནས་གྲུབ་ཐུབ་ཀྱི་ཡོད་མ་རེད། མྱོང་བའི་ཐོག་ནས་གྲུབ་མི་ཐུབ་དེ་ང་ཚོ་བསམ་བློ་གཏོང་དུས་སྐབས་ལ་གཟུགས་འཛིན་པའི་དབང་ཤེས་སྐྱེས་ཚར་བའི་རྗེས་ལ་ད་ག་རང་མཇུག་ཐོག་ལ་དྲན་ཤེས་ཁོ་སླེབས་ཡོང་གི་འདུག་ཨ་ཟེར་དུས་སྐབས་ལ་ད་ཁོང་ཚོ་གི་མྱོང་བས་གྲུབ་ཐུབ་ཀྱི་མི་འདུག་ཨ། ད་ཡོད་མདོག་ག་འདྲ་རེད་ཟེར་ཡོང་གི་དུས། ད་བློ་རིང་པོ་ཅིག་སྐྱེས་ན་ད་གིན་བཀྲ་ཤིས་དོན་གྲུབ་བློ་རིང་པོ་ཅིག་གཟུགས་འཛིན་པའི་ཡིད་མངོན་རིང་པོ་ཅིག་ཡོད་ན། མྱོང་བའི་ཐོག་ནས་བློར་འཆར་དགོས་ར་ཡ། དཔེར་ན་དྲན་ཤེས་སྐྱེ་འོང་དུས་མྱོང་བའི་ཐོག་ནས་ང་ཚོ་ཧ་གོ་ཐུབ་ཀྱི་འདུག་དབང་མངོན་སྐྱེ་འོང་དུས་ང་ཚོ་སོ་སོ་མྱོང་བའི་ཐོག་ནས་ཧ་གོ་ཐུབ་ཀྱི་འདུག་དེའི་བར་མཚམས་ལ་གཟུགས་འཛིན་ཡིད་མངོན་ཟེར་ཡ་དེ་བར་མཚམས་ལ་གཟུགས་འཛིན་ཡིད་མངོན་ཟེར་ཡ་དེ་རིང་པོ་ཅིག་ཡོད་ན། རྒྱུན་རིང་པོ་ཅིག་ཡོད་ན་ང་ཚོ་མྱོང་བའི་ཐོག་ནས་བློ་ལ་འཆར་ཐུབ་ཀྱི་རེད། མྱོང་བའི་ཐོག་ནས་དེ་ཕྱིན་འཆར་གྱི་མེད་རེད་ད། ག་ཚོད་བསམ་བློ་བཏང་ན། དེ་མེད་རེད། ད་ཁོང་ཚོ་གི་དེའི་བར་མཚམས་ལ་ལན་ག་རེ་རྒྱག་གི་བྱུང་བ་རེད་ཟེར་དུས་སྐབས་ལ་ཨོ་ད། དོན་གྱི་སྐད་ཅིག་མའི་ཡུན་ཚད་ལ་མ་གཏོགས་མ་སྐྱེ་བ་ཡིན་ཙང་ཨ་ནི་ང་ཚོ་མྱོང་བའི་ཐོག་ནས་འཆར་མ་ཐུབ་པ་དེ་དེའི་གནད་འགག་དེ་རེད། ད་དེ་དེ་ཅིག་ལབ་པ་རེད། ད་དེ་བར་མཚམས་ལ་དེ་རེད། དེ་འདྲ་ཡིན་ཙང་ཐལ་འགྱུར་བས་ཅི་ནས་དེ་བར་མཚམས་ལ་དེ་ཡོད་མ་རེད་ཅེས་པ། དེ་ཞུ་ཡ་གཅིག་དང་། ཨ་ནི་དེང་དུས་སྐད་ཅིག་མ་10་ཕྲ་རགས་བཤད་སྟངས་འདྲ་པོ་དེ་ལ། ཨ་ནི་འདྲ་མི་འདྲ་མང་པོ་བཤད་སྟངས་ཡོད་རེད། ད་ནང་ངས་ཞུ་ཡ་དེ་ད་བྱ་རྫོགས་སྐད་ཅིག་མའི་ཐོག་མཐའ་གཅིག་ལ། དེང་དུས་སྐད་ཅིག་མ་65་བྱེད་ཡ་གི་ལུགས་སྲོལ་དེ་བྱས་ནས་བཤད་པ་ཡིན། ད་དུང་གཞན་པ་ཨ་ནི་བཤད་སྟངས་དེ་ལས་ཕྲ་བ་བཤད་སྟངས་དེ་འདྲ་ཡོད་ཡོད་རེད་བསམ། ད་དེ་འདྲའི་ཟེར་ཡོང་དུས་བྱས་ཙང་སྐབས་འདི་དུས་ཀྱི་ཡིད་མངོན་ཟེར་ཡ་དེ་ལོགས་སུ་ཨ་ནི། དྲན་ཤེས་ལས་ལོགས་སུ་ཅིག་བཞག་དགོས་ཡ་ཡོད་མ་རེད། ཐལ་འགྱུར་བའི་ལུགས་བྱས་ན་ད་གསལ་པོ་ཆགས་སོང་། དྲན་ཤེས་ལས་ལོགས་སུ་བཞག་དགོས་མ་རེད། ད་ད་ལྟ་ཁྱོད་རང་ཚོ་དོགས་པ་གཅིག་ག་རེ་ཟ་བསྡད་ཡོད་ཀྱི་རེད་ཟེར་ན། དྲན་ཤེས་དེ་ཐལ་འགྱུར་བའི་ལུགས་བྱས་ནས་ག་རེ་བྱས་ནས་ཡིད་ཀྱི་མངོན་སུམ་རེད། ག་རེ་བྱས་ནས་ཡིད་ཀྱི་མངོན་སུམ་རེད་ཟེར་ན་དེའི་དོགས་པ་དེ་ཟ་བསྡད་ཡོད་ཀྱི་རེད། དེའི་དོགས་པ་དེ་ཟ་བསྡད་ཡོད་དུས་ག་རེ་ད་ངས་དེ་ལ་འགྲེལ་བཤད་འདི་ཟེར་བྱེད་ར། ད་ཐལ་འགྱུར་བའི་ལུགས་བྱས་ན་རེད་ད། ད་འདི་ཟེར་དགོས་ར། རྟགས་ལ་མ་ལྟོས་པ། རྟགས་ཡང་དག་ལ་མ་ལྟོས་པ། རྟགས་ཡང་དག་ལ་མ་ལྟོས་པ། ཨ་ནི་འབྱུང་ཡུལ་གཙོ་བོ་ཡོད་མཁན་གྱི་ཤེས་པ་ཡོངས་རྫོགས་ཡིད་ཀྱི་མངོན་སུམ་རེད། རྟོག་པ་ཡིན་ན་འདྲ་རྟོག་མེད་ཡིན་ན་འདྲ་ཁྱད་པར་གང་ཡང་ཡོད་མ་རེད། རྟགས་ཡང་དག་ལ་མ་ལྟོས་པའི་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་འབྱུང་ཡུལ་གཙོ་བོ་ཡོད་པའི་གི་ད་ཡིད་ཤེས་ཡོངས་རྫོགས་ཟེར་དགོས་ར། ཡིད་ཤེས་ཡོངས་རྫོགས་ཡིད་ཀྱི་མངོན་སུམ་རེད། ཐལ་འགྱུར་བའི་ལུགས་བྱས་ན་དེ་འདྲའི་འགྲེལ་བཤད་རྒྱག་རེད། འབྱུང་ཡུལ་གཙོ་བོ་ཡོད་པའི། རྟགས་ལ་མ་ལྟོས་པ། འབྱུང་ཡུལ་གཙོ་བོ་ཡོད་བསྡད་མཁན་གྱི་ཡིད་ཀྱི་ཤེས་པ་ཐམས་ཅད་ཡིད་ཀྱི་མངོན་སུམ་རེད་གསུངས་པ་རེད། དེ་འདྲ་ཡིན་ཙང་ཡིད་ཀྱི་མངོན་སུམ་དེ་ལ་རྟོག་མེད་དགོས་མ་རེད། རྟོག་པ་ཡོད་རེད། ད་རྗེས་དཔག་དེ་ཨ་ནི་ཡིད་ཀྱི་མངོན་སུམ་རེད་གི་ཡོད་མ་རེད། རྗེས་དཔག་དེ་སྤྱིར་བཏང་ཡིད་ཤེས་རེད། ཡིན་ན་ཡང་ཡིད་ཀྱི་མངོན་སུམ་མ་རེད། དེ་ག་རེ་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། མངོན་སུམ་ཚད་མ་མ་རེད། མངོན་སུམ་ཚད་མ་མ་རེད། རྗེས་དཔག་ཚད་མ་རེད། ཨ་ནི་མངོན་སུམ་ཚད་མ་མ་རེད། བྱས་ཙང་ད་ཡིད་ཀྱི་མངོན་སུམ་ཟེར་ཡོང་དུས་ག་ལ། རྗེས་དཔག་མ་ཡིན་པའི་གི་ད་ང་ཚོ་ཅིག་རྒྱུ་གཙོ་བོ་ཡོད་པའི་ཡིད་ཤེས་ཡོངས་རྫོགས། རེད་བ། རྒྱུ་གཙོ་བོ་ཡོད་པའི་ཡིད་ཤེས་ཡོངས་རྫོགས་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཡིད་ཀྱི་མངོན་སུམ་ཆགས་བསྡད་ཡོད་རེད། ད་དེ་གསལ་པོ་རེད། ཐལ་འགྱུར་ལུགས་ཆེན་དེ་དང་བློ་རིག་མ་འདྲ་བ་ཡོད་རེད། དེ་ནས་ད་དུང་དེའི་མགོ་ལ་སྣོན་པ་གཞན་པ་ཅིག་བསྣན་པ་ཡིན། སྣོན་པ་གཞན་པ་ཅིག་བྱས་པ་ཡིན་ན། ཨ་ནི་རྟགས་ལ་མ་ལྟོས་པ། ཨ་ནི་རྒྱུ་གཙོ་བོ་རྟོགས་པའི་ད་རྟོགས་པ་ལ་གོ་ར། རྟགས་ལ་མ་ལྟོས་པ་རྒྱུ་གཙོ་བོ་རྟོགས་པའི་ཨ་ནི་ཡིད་ཤེས་ཡོངས་རྫོགས་དེ་དེ་ནི་ཡིད་ཀྱི་མངོན་སུམ་ཚད་མ་རེད། འོ་དེ་རེད། ཡིད་ཀྱི་མངོན་སུམ་ཚད་མ་དེ་ལ་ཡང་དེ་ནི་རྟོག་པ་ཡོད་རེད། རྟགས་ལ་མ་ལྟོས་པ་རྒྱུ་གཙོ་བོ་རྟོགས་པའི་དེ་ནི་ཡིད་ཤེས་ཡོངས་རྫོགས་ཡིད་ཀྱི་མངོན་སུམ་ཚད་མ་རེད། རྟོག་པར་སྦྱར་ན་ཚད་མ་ངོ་སྤྲོད་བྱ་ར། དེ་རེད། དེ་འདྲ་ཡིན་ཙང་ད་ཐལ་འགྱུར་བའི་སྐད་ཆ་བཤད་ཡོང་དུས་ག་ལ། སྤྱིར་བཏང་གི་ཨ་ནི་ཡིད་ཀྱི་མངོན་སུམ་དང་རྟོག་པ་གཉིས་འགལ་གི་མ་རེད། ད་དེ་གནད་འགག་ཆེན་པོ་གཅིག་རེད། ད་ཐལ་འགྱུར་བ་མ་གཏོགས་པའི་གི་དེ་ནི་གྲུབ་མཐའ་འོག་མ། རང་རྒྱུད་པ་མན་ཆད་ཀྱི་དེ་ནི་བའི་ཚད་མའི་བཞག་སྟངས་དེ་ཕལ་མོ་ཆེ་འདྲ་པོ་ཡོད་རེད། བློ་རིག་རྣམ་གཞག་དེ་ཕལ་མོ་ཆེ་འདྲ་པོ་ཡོད་རེད། ཐལ་འགྱུར་བའི་བློ་རིག་རྣམ་གཞག་བྱེད་པ་ར་དེ་དམིགས་བསལ་མ་འདྲ་བ་བྱེད་པ་རེད། དམིགས་བསལ་མ་འདྲ་བ་བྱེད་པ་རེད་ཟེར། ད་ལྟ་སྐབས་འདིར་གཏད་ཀྱི་ཡིད་མངོན་ཟེར་ཡ་བྱོས་མ་རེད་པས། སྐབས་འདིར་གཏད་ཀྱི་ཡིད་མངོན་ཟེར་ཡ་གི་སྐབས་འདིར་གཏད་ས་ཅིག་འདུག་བ་གི་འདྲ་ཞིག་དེ་ད་ལྟ་བློ་རིག་གི་ཨ་ནི་ད་ལྟ་ང་ཚོ་ཀློག་བསྡད་པ་དེ་ལས་མང་ཙམ་འདུག་ཤོག་ལྷེ་ཕྱེད་ཀ་ཟིག་མར་ཀློག་པ་ཡིན་ན། སྐབས་འདིར་གཏད་ཞེས་པ་ནི། ཨ་ནི་གཟུགས་ཤེས་པ་ནི་རྣམ་གཉིས་ཏེ་མིག་དང་ཡིད་ལ་བརྟེན་པའོ་ཟེར་ཡ་དེ་རེད། དེ་མདོ་རེད། སངས་རྒྱས་ཀྱི་མདོ་ཚིག་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལ་དེ་ནི་ག་རེ་ཟེར་བ་རེད། གཟུགས་ཤེས་པ་ནི་རྣམ་གཉིས་ཏེ་མིག་དང་ཡིད་ལ་བརྟེན་པའོ་ཟེར་ཡ་གི་མདོ་ཅིག་ཡོད་རེད། མདོ་དེ་གི་འགྲེལ་པ་རྒྱག་ཐུབ་དེ་ད་རང་རྒྱུད་པ་མན་ཆད་དང་ཐལ་འགྱུར་བའི་བར་མཚམས་ལ་འགྲེལ་པ་རྒྱག་ཐུབ་མི་འདྲ་བ་ཆགས་སོང་རེད། སྐབས་འདིར་གཏད་སྐབས་འདིར་གཏད་ཟེར་གཏད་ས་དེ་མདོ་དེ་ལ་ངོས་འཛིན་བྱེད་དགོས་རེད། དེ་ཁོང་ཚོ་ལ་ངོ་སྤྲོད་བྱས་ན་ཨ་ནི་འགྲིག་གི་འདུག་ད་ལྟ་འདི་ཁ་ཐུག་དེ་ལ་སྐབས་འདིར་གཏད་ཟེར་ཡ་ཅིག་ཡོད་ར་གི་འདྲ་ཞིག་འདུག་ཚིག་གྲོགས་ཟོར་ཤོག་ཟེར་ཡ་དེ། སྐབས་འདིར་གཏད་ཟེར་ཡ་སྐབས་ག་པ་ལ་བསྟན་ཟེར་བ་དེ་མདོ་ཚིག་དེར་གོ་དགོས་རེད། མ་ད་གི་འདྲ་ཞིག་འདུག་ད་ལྟ་དེ་བར་མཚམས་ལ་ཤི་ན་ནི་དེ་བསམ་ཕི་ཟེར་ཡ་ཅིག་སླེབས་སོང་། དེ་ག་རེ་རེད། དེ་ག་རེ་རེད། དེ་ག་རེ་ཟེར་དགོས་རེད། དེ་ནང་ག་རེ་ལབ་ཡོད། རྒྱ་ཡིག་ནང་ལ། ད་ལྟ་དེ་གཟུགས་ཤེས་པ་ནི་རྣམ་གཉིས་ཏེ་མིག་དང་ཡིད་ལ་བརྟེན་པའོ་ཟེར་ཚིག་དེ་ཚད་མ་རྣམ་འགྲེལ་ལེའུ་གསུམ་པའི་ཚིག་རེད་ཟེར་བས། ཨ་ཡ་ཝང་ཆོས་མཚོ་ལ་ཅིག་怎么翻译的། མ་རེད་མ་རེད། ཅི་ཟེར་རེད། དེ་ཚད་མ་རྣམ་འགྲེལ་ལེའུ་གསུམ་པའི་ཚིག་ག་རེ་རེད། དེ་མདོ་ཚིག་རེད་ཟེར། ད་ལྟ་ང་ཚོ་བོད་ཡིག་གི་འདི་བློ་རིག་ནང་ལ་དེ་ཚད་མ་རྣམ་འགྲེལ་སྐད་ཆ་འཁོར་ཡོད་མ་རེད། སྐབས་འདིར་གཏད་ཟེར་ཡ་དེ་གཟུགས་ཤེས་པ་ནི་རྣམ་གཉིས་ཏེ་མིག་དང་ཡིད་ལ་བརྟེན་པའོ་ཟེར་ཚིག་དེ་རེད། དེ་མདོ་ཡི་ཚིག་ཆགས་བསྡད་ཡོད་རེད་མ་གཏོགས་ཚད་མ་རྣམ་འགྲེལ་ལེའུ་གསུམ་པའི་ཚིག་ག་ནས་ག་ནས་རྩ་བ་ཉིད་ནས་ཡོད་མ་རེད། འདི་ཁ་ཐུག་གི་ཚད་མ་རྣམ་འགྲེལ་ལེའུ་གསུམ་པའི་ཚིག་ཚད་མ་རྣམ་འགྲེལ་ལེའུ་གསུམ་པ་ཟེར་སྐད་ཆ་འཁོར་ཡོད་མ་རེད། འདི་རྦད་དེ་ནོར་རེད། ད་འདི་ག་འདྲ་ཞིག་བརྗོད་ཡིན་ན། དེ་ཚིག་དེ་མདོ་ཚིག་ཆགས་བསྡད་ཡོད་རེད་མ་གཏོགས་ཚད་མ་རྣམ་འགྲེལ་གྱི་ཚིག་མ་རེད། དེ་མདོ་ཚིག་ཡིན་ཟེར་ནས་དེ་ནི་ག་སོ་ང་ཚོ་གཞུང་མང་པོ་ནང་གསུངས་ཡོད་རེད། རྒྱལ་ཚབ་རིན་པོ་ཆེ་གིས་གསུངས་འདུག་དེ་ཚོ་མང་པོ་ནང་གསུངས་ཡོད་རེད། འདི་མདོ་ཚིག་རེད་མ་གཏོགས་ཚད་མ་རྣམ་འགྲེལ་ལེའུ་གསུམ་པའི་ཚིག་མ་རེད། ཚད་མ་རྣམ་འགྲེལ་ལེའུ་གསུམ་པའི་སྐད་ཆ་འཁོར་ཡོད་མ་རེད། འདི་ཁ་ཐུག་དེ་ལ་བློ་རིག་ནང་ལ། དེ་ཁོ་རང་དེ་སྐད་བསྒྱུར་གྱི་ཕར་གནས་བཞག་རྒྱུ་ཅིག་རེད། དེ་འདྲའི་ཁྱད་མཚར། ཨོ་དེ་རེད། ད་དེ་ག་སོ་རེད། མདོ་ཚིག་རེད་མ་གཏོགས་ཚད་མ་རྣམ་འགྲེལ་གྱི་ཚིག་མ་རེད། ཚད་མ་རྣམ་འགྲེལ་སྐད་ཆ་འཁོར་ཡོད་མ་རེད། འདི་ཁ་ཐུག་དེ་ལེའུ་གསུམ་པ། ད་དེ་རིང་ང་ཚོ་ཨ་ནི་དུས་ཚོད་ཀྱི་རྐྱེན་པས། དེ་རིང་ང་ཚོ་དུས་ཚོད་ཀྱི་རྐྱེན་པས་དེ་ནི་དེ་འདྲ་ཞིག་ལ་མཚམས་བཞག་གི། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་འདི་དེ་ཡིན་ཟེར་ཡ་དེ་ཏོག་ཙམ་མགོ་རྙོག་པོ་ཆགས་རེད། ད་ལྟ་ང་ཚོ་གཞི་ནས་འགྲེལ་བཤད་ད་འགོ་བཙུགས་པ་རེད་མ་གཏོགས་མཇུག་རྫོགས་ཡོད་མ་རེད་ད། ཨ་ནི་དེ་རིང་ང་ཚོ་དེའི་སྐོར་དེ་ཁྱོད་ཚོ་ཡང་ཏོག་ཙམ་ཅིག་གི་ཆུ་བུར་རེ་བ་ཆགས་ཡོད་པ་ཡིན་ན་ཡང་སློབ་ཚན་རྗེས་མའི་ནང་ལ་ང་ཚོ་གསལ་པོ་ཆགས་པའི་རེ་བ་ཡོད་རེད། སློབ་ཚན་རྗེས་མའི་ནང་ལ་གསལ་པོ་ཆགས་ཐུབ་ཀྱི་རེད། ཨ་ནི་སློབ་མ་ཚང་མ་ཐུགས་བདེ་པོ་གནང་རོགས་བྱེད་ཨ། ཨ་ནི་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་རིང་ཞིག་མཚམས་བཞག་གི་ཡིན། ཨ་ནི་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ། རྒན་ལགས་སྐུ་ཉིད་སོགས་རྒན་ལགས། ཨ་ནི་སློབ་མ་ཚང་མ་དགོང་མོ་བདེ་ལེགས་ཞུ་ཡིན།